ད་དེ་རིང་འདི་མར་ངོ་དབྱར་ཆོས་ཀྱི་དེ་ཉིན་བཞི་པ་དེ་ཆགས་ཡོད་རེད། ད་འདིའི་ཐོག་ལ་ཡང་ཕེབས་པའི་གི་ང་ཚོའི་དགོན་སྡེ་ཁག་གི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་དུ་འཕགས་པའི་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ། དེ་ནང་བཞིན་གྱི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ཐམས་ཅད་ལ་ཡང་ཐོག་མར་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་ཡ་ད་ཁ་སང་གི་འཕྲོ་མཐུད་བྱས་ནས་མར་ཞུ་ཡ་འདུག་སེ་རེད། ད་གཙོ་བོ་ད་ད་རེས་ཀྱི་ག་རེ་དེ་རིང་ཡན་ཆོད་ཀྱི་བརྗོད་བྱ་གཙོ་བོ་རུ་ད་ག་རེ་ཟེར་ན། དགེ་འདུན་གྱི་སྡེ་བྱུང་སྟངས་ག་འདྲ་ཡིན་པ་རེད་པ། དགེ་འདུན་གྱི་སྡེ་ཟེར་ཡ་དེ་ག་འདྲ་བྱུང་བ་རེད། ཨ་ནི་ད་ནང་བཞིན་དགོན་པ་ཟེར་ཡ་དེ་ག་འདྲ་བྱུང་བ་རེད། ཨ་ནི་དེ་ནས་འདུལ་ཁྲིམས་དེ་ག་འདྲ་བྱུང་བ། འདུལ་བའི་གི་བཅས་པ་དེ་ཚོ་ག་འདྲ་བྱུང་བ་རེད་ཟེར། ད་དེའི་དོན་ཚན་དེ་གསུམ་གྱི་སྐོར་ལ་ཞུ་བ་རེད། ད་དེ་ལྟ་སྐབས་སུ་བབ་པ་དེ་ཅིག་འདུལ་ཁྲིམས་ཟེར་ཡ་དེ་ག་འདྲ་བྱུང་བ་རེད་ཟེར་ཡ་དེའི་སྐོར་ལ་ཡ་སྐབས་སུ་བབ་པ་དེའི་ཐོག་ལ་ཞུ་བསྡད་ཡོད་རེད། ད་དེ་ལ་ཡང་ད་ཁ་སང་མ་གཞི་འདུལ་ཁྲིམས། ཁ་སང་སྔོན་མ་དེ་འདུལ་ཁྲིམས་གོ་རྟོགས་ཞུས་ཟིན་པ་རེད། ད་དེ་ནས་དེ་རིང་དེ་ཡང་འདུལ་ཁྲིམས་བྱུང་ལུགས་བྱུང་སྟངས་སྐོར་བཤད་ཡོང་དུས་ཙང་ནས། ད་དེ་ལ་ཡང་དོན་ཚན་རིམ་གཅིག་ག་རེ་ཞུ་ཡ་རེད་ཟེར་ན། འདུལ་ཁྲིམས་བྱུང་ཡག་དེ་འདུལ་ཁྲིམས་མི་སྲུང་བ་ཚོའི་བཀའ་དྲིན་རེད་ཟེར་ཅིག་ད་དེ་འདྲ་ཅིག་གི་དོན་ཚན་གཅིག་ཡོད་རེད། ད་འདུལ་ཁྲིམས་ཡོང་ཡག་དེ་འདུལ་ཁྲིམས་མི་སྲུང་མཁན་ཚོའི་གི་བཀའ་དྲིན་རེད་ཟེར་ཡག་དེ་ག་འདྲ་ཞིག་ལབ་དགོས་ཡོད་རེད་ལབ་ཡིན་པ་ན། ད་ལྟ་དུས་རབས་19པ། ཕལ་ཆེར་དུས་རབས་19པའི་ནང་ཙམ་ཡིན་ས་རེད། དེ་འདྲའི་ཅིག་ལ་ཡ་བྱུང་བསྡད་པའི་གི་དབྱིན་ཇིའི་མཁས་པ་ཅིག་རེད་ཤག་དབྱིན་ཇིའི་སྤྱིར་བཏང་མོ་རང་འདི་འདྲ་ཅིག་རེད་ཤག་ག་རེ་ཟེར། བུད་མེད་ཅིག་ཡིན་པ་བྱས། ཡིན་ན་ཡང་ད་ཅིག་རྒྱ་གར་གྱི་ད་ག་རེ་ཞུ་དགོས་རེད། སྐོར་ལ་ཡ་ཞིབ་འཇུག་བྱེད་མཁན་མཁས་པ་རུ་ཅིག་ཡིན་པ། ཁོང་གི་མཚན་ལ་ཡ་ཨའི་བི་ཧོ་ནར་ལབ་ཀྱི་འདུག་ཞུ་གི་འདུག་ཁོང་གིས་ཨ་ནི་འདུལ་ཁྲིམས་ཀྱི་སྐོར་ལ་ཡ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ཁོ་རང་གི་བསམ་ཚུལ་ག་རེ་གླེང་ཡོད་རེད་ཟེར་ན། སྤྱིར་བཏང་གི་འདུལ་བའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་ད་འཁོར་སློབ་མ་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡ་ཅིག་དགེ་སློང་དང་དགེ་སློང་མ། སྒྱིད་ལ་ཉོབ་པོ་དེ་འདྲ་དང་། ཡང་བག་མེད་པ་དེ་འདྲ་དང་། འདོད་ཆགས་ཅན་དེ་འདྲ་ཡོད་པ་མང་པོ་ཅིག་གསུངས་ཡོད་རེད། ད་འདུལ་བའི་ནང་དེ་འདྲའི་མང་པོ་གསུངས་ཡོད་རེད་པ། ད་ག་ནང་བཞིན་ཨ་ནི་ཁོ་ཚོ་ཚང་མ་ལོ་ཅིག་རྒྱས་སྤྲོས་ལོངས་སྤྱོད་རྒྱས་སྤྲོས་བྱེད་ཡ་ལ་དགའ་པོ་ཡོད་བསྡད་པ་དང་། ད་ག་ནང་བཞིན་སྐྱིད་པོ་བྱེད་ཡ་ལ་ཡ་ཞེ་དྲག་གི་ཅིག་དགའ་པོ་ཡོད་བསྡད་པ། ད་ག་ནང་བཞིན་ཁོ་ཚོའི་གི་ཨ་ནི་དགེ་འདུན་གྱི་སྡེ་དང་ཕན་ཚུན་མི་མཐུན་པ་བྱེད་ཡ་དང་། དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཁོ་འདྲ་མིན་མང་པོ་ཅིག་བྱས་བསྡད་ཀྱི་ཡོད་པ་དེ་ཚོ་ཨ་ནི་འདུལ་བའི་གི་ནང་ལོགས་ལ་བལྟས་པ་ཡིན་ན་ང་ཚོས་གསལ་པོ་ཞིག་ཤེས་ཀྱི་རེད། ཡིན་པ་ཡིན་ན་ཡང་ང་ཚོའི་གི་འདུལ་བའི་ནང་ལོགས་ལ་ཡ་དེ་འདྲ་བའི་གི་ཅིག་དགེ་སློང་དང་དགེ་སློང་མ་སྤྱོད་པ་རྩིང་པོ་དེ་འདྲ་ཡོད་པ་དེ་ཙམ་ལ་བརྟེན་ནས། ཨ་ནི་ང་ཚོས་ཨོ་སྐབས་དེ་དུས་སངས་རྒྱས་ཞལ་བཞུགས་སྐབས་ལ་ཡང་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཞབས་འདྲེན་ཞུ་མཁན་རྐྱང་རྐྱང་ཡོད་ས་རེད། སྐབས་དེ་དུས་ས་ནས་དགེ་འདུན་གྱི་སྡེ་ལ་ཡང་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་ཅེས་དེ་འདྲའི་བསམ་བློ་བཏང་པ་ཡིན་ན། དེ་ང་ཚོས་མགོ་མ་ཚོས་པ་རེད། སྤྱིར་བཏང་གི་སྐབས་དེ་དུས་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཅིག་དགེ་སློང་དང་དགེ་སློང་མ་སྤྱོད་པ་རྩིང་པོ་དེ་འདྲ་དང་སྤྱོད་པ་ངན་པ་དེ་འདྲ་ཡོད་རེད། དེ་ཡོད་པ་དེ་བཤད་མ་དགོས་པ་རེད། ཡིན་ན་ཡང་ང་ཚོས་ཕྱོགས་གཅིག་ནས་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། ད་འདུལ་བའི་ནང་ལོགས་ལ་ཡང་གཙོ་བོ་དེ་འདུལ་བའི་གླེང་གཞི་བཤད་པའི་སྐབས་ལ་སྤྱོད་པ་ངན་པ་བྱེད་མཁན་དེ་ཚོ་རྐྱང་རྐྱང་བཤད་ཡོང་བ་རེད་པ། ད་ཁོས་གཅིག་བྱས་པ་རེད། ཁོས་གཉིས་བྱས་པ་རེད། ད་མར་བྲིས་ཡོང་གི་རེད་པ། བྱས་ཙང་གནས་ཚུལ་དེ་གའི་དེ་ཕྱོགས་གཅིག་ནས་ཟིན་བྲིས་ལ་འཁོད་ཡོད་རེད། ཡག་པོ་བྱེད་མཁན་དེ་ཚོ་ཟིན་བྲིས་ནང་འཁོད་ཡོད། སྡུག་པོ་བྱེད་མཁན་དེ་ཁོ་ཟིན་བྲིས་ནང་འཁོད་འདུག་ད་འཁོད་པ་ཙམ་དུ་མ་ཟད་པར་ཡང་ཏོག་ཙམ་འུར་སྒྲ་བརྒྱབ་ཡོད་རེད། ད་ཁོས་གཅིག་བྱས་པ་ཡིན་ན་དེ་ལ་ཏོག་ཙམ་སྒྲོ་འདོགས་རུབ་བྱས་ཅིག་ཡང་དེ་ལ་ཏོག་ཙམ་འུར་སྒྲ་བརྒྱབ་པ་དེ་འདྲ་ཡང་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་འདུལ་བའི་གླེང་གཞི་དེ་ཚོ་ཡང་ནས་ཡང་དུ་བཤད་ཡོང་དུས་ཙང་ནས། དགེ་སློང་སྤྱོད་པ་ངན་པོ་དང་དགེ་སློང་མ་སྤྱོད་པ་ངན་པོ་དེ་ཚོའི་གི་སྐོར་ མང་པོ་ཅིག་གོ་ཡོང་གི་ཡོད་པ་ཡིན་དུས་ཙང་། ཨོ་ད་སྐབས་དེ་དུས་ཙང་ནས་དཔེ་དགེ་སློང་དང་དགེ་སློང་མ་དེ་ཚོ་དེ་འདྲའི་རྐྱང་རྐྱང་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་ང་ཚོ་ཚོར་བ་དེ་འདྲ་ཡོང་སྲིད་རེད་པ། ཡིན་ན་ཡང་ང་ཚོས་དེ་འདྲའི་བསམ་སྟངས་འགྲིག་གི་མ་རེད། དེ་འདྲའི་གི་དཔེ་གནས་ཚུལ་ཡོད་པ་ཙམ་ཞིག་གིས་སྐབས་དེ་དུས་ཀྱི་དགེ་སློང་གཞུང་དྲང་ཅན། དགེ་སློང་དད་པ་ཅན་དེ་འདྲའི་མང་པོ་ཡོད་པ་དེ་ང་ཚོས་སྣང་མེད་དུ་བཏང་། ཁྱད་གསོད་བཏང་ན་དེ་ང་ཚོ་དྲང་པོ་མ་རེད། ད་ག་ནང་བཞིན་གྱི་ང་ཚོས་བསམ་བློ་གཅིག་ག་རེ་བཏང་དགོས་རེད་ཟེར་ན། འདུལ་བའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཀུན་སྤྱོད་བཟང་པོ་ཡོད་མཁན་གྱི་གཤིས་ཀ་འཇམ་པོ་ཡོད་བསྡད་པ་དེ་འདྲའི་གི་དགེ་སློང་དང་དགེ་སློང་མ་དེ་འདྲའི་མང་པོ་ཞིག་ཡོད་རེད། ཁོ་ཚོའི་གི་སྐབས་དེ་དུས་ཙང་ནས་སོ་སོའི་གི་ད་མཆེད་གྲོགས་འམ་སོ་སོའི་གི་ད་ཆོས་ཀྱི་གྲོགས་པོ་ཅིག་ཀུན་སྤྱོད་ངན་པ་བྱེད་མཁན་དེ་ཚོ་མཐོང་ཡོང་དུས་ཙང་ནས་ཁོ་ཚོའི་གི་སེམས་ལ་ཡིན་ན་ཡང་མ་བཟོད་པ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ཅིག་ངོ་ཚ་དགོས་པ་དང་། དེ་འདྲའི་འདོད་བློ་མ་ཁེངས་པ་དེ་འདྲའི་ཤུགས་ཆེན་པོ་ག་ཚོད་ཅིག་ཡོང་གི་ཡོད་པ་དེ་ང་ཚོས་ཕལ་ཆེར་དོ་སྣང་བྱེད་ཀྱི་མ་རེད། ང་ཚོས་དོ་སྣང་ག་ཚོད། ཨོ་ཁོས་གཅིག་བྱས་འདུག་ཁོས་གཉིས་བྱས་འདུག་སྤྱོད་པ་ངན་པ་བྱེད་མཁན་དེ་གིས་ངན་པ་བྱས་པ་དེ་ལ་ང་ཚོས་དོ་སྣང་བྱས་པ་མ་གཏོགས་པས། སྤྱོད་པ་ངན་པ་བྱེད་མཁན་དེ་གི་སྤྱོད་པ་ལ་བརྟེན་ནས་སྐབས་དེ་དུས་ཙང་ནས་ཁོ་རང་གི་ཆོས་གྲོགས་སྤྱོད་པ་བཟང་པོ་དེ་ཚོའི་གི་སེམས་ལ་ཡང་ཕོག་ཐུག་ག་ཚོད་འགྲོ་གི་ཡོད་པ། ཁོ་ཚོའི་སེམས་ལ་ཡང་སྐྱོ་སྣང་ག་ཚོད་ཡོང་གི་ཡོད་པ་དེ་ཚོའི་སྐོར་ང་ཚོ་ཞེ་དྲག་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་ང་ཚོས་ཡང་བསམ་བློ་གཏོང་དགོས་ཡ་གཅིག་རེད། མ་གཞི་ནས་ཀུན་སྤྱོད་ངན་རུལ་དུ་གྱུར་པ་ཟེར་ན་འདྲ་འདུག་ཀུན་སྤྱོད་ངན་པ་ཡོད་བསྡད་པའི་མི་དེ་ག་དུས་ཡིན་ན་ཡོང་སྲིད་རེད། སངས་རྒྱས་ཞལ་བཞུགས་སྐབས་ལ་ཡོད་རེད། ཨ་ནི་དེའི་རྗེས་ཀྱི་དཔེར་ན་ལོ་2500་ལྷག་ཙམ་རིང་ལ་ཡིན་ན་ཡང་སྤྱོད་པ་ངན་པའི་གི་མི་དེ་ག་དུས་ཡིན་ན་རྒྱུན་མ་ཆད་པ་ཡོད་རེད་ཡོད་རེད། ཡིན་ན་ཡང་། ང་ཚོ་ལོ་རྒྱུས་རིག་པ་སྨྲ་བ་ཞིག་གི་ངོས་ནས་བཤད་པ་ཡིན་ན། ད་ལྟ་འདི་དབྱིན་ཇིའི་མཁས་པ་དེ་གི་ལབ་སྐོར་དང་སྐད་ཆ་དེ་ཚང་མ་ལོ། ལོ་རྒྱུས་རིག་པ་སྨྲ་བ་ཅིག་ངོས་ནས་བཤད་པ་ཡིན་ན། ཀུན་སྤྱོད་ངན་པ་ཡོད་བྱེད་མཁན་གྱི་ད། ཀུན་སྤྱོད་ངན་པ་ཡོད་བསྡད་མཁན་གྱི་དགེ་སློང་དང་དགེ་སློང་མ་དེ་ཚོ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྒྱུ་མཚན་ག་རེ་ཟེར་ན། ཁོ་ཚོ་བྱུང་བ་ལ་བརྟེན་ནས་སོ་ཐར་གྱི་མདོ་བྱུང་བ་རེད། སོ་ཐར་གྱི་མདོ་བྱུང་། སངས་རྒྱས་ཀྱིས་བཅས་པ་མཛད་ནས། ཁོ་ཚོས་འདྲ་མི་འདྲ་རེ་རེ་བྱས་ཡོང་དུས་ཨ་ནི་སངས་རྒྱས་ཀྱིས་བཅས་པ་རེ་རེ་མཛད་ནས། ད་ལྟ་ཅིག་སོ་སོ་ཐར་པའི་མདོ་ཟེར་ཡ་ཅིག་གི་དེ་འདྲའི་གི་ཤུལ་བཞག་གི་ནོར་བུ་རྩ་ཆེན་པོ་ཞེ་པོ་ཅིག་ཡོང་དགོས་ཡ་དེ་ཁོ་ཚོ་ཡོད་པ་ལ་བརྟེན་ནས་བྱུང་བ་རེད་མ་གཏོགས། གལ་སྲིད་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡ། དགེ་སློང་ཚང་མ་ལ་གཞུང་དྲང་པོ་རྐྱང་རྐྱང་བག་ཡོད་མཁན་རྐྱང་རྐྱང་མ་གཏོགས་མེད་པ་བྱས། ཚངས་པར་སྤྱོད་པའི་གི་འཚོ་བ་ལ་འགྱུར་བ་རྩ་ནས་མེད་པ་བྱས་བྱས་དེ་ལ་དཔེ་བརྩོན་འགྲུས་བྱེད་མཁན་རྐྱང་རྐྱང་མ་གཏོགས་མེད་པ་ཡིན་ན། འདུལ་བའི་སྡེ་སྣོད་ཟེར། འདུལ་བའི་ཁྲིམས་ཟེར། སོ་སོ་ཐར་པའི་མདོ་ཟེར་དེ་ཚོ་ཕལ་ཆེར་ཡོང་སྲིད་ཀྱི་མ་རེད། དཔྱད་པ་བྱེད་དགོས་ཟེར་གྱི་མེད། ད་ཁོ་ཚོ་ཚང་མ་ལོ་པའི་ཁ་ལ་ཉན་པོ་རྐྱང་རྐྱང་བྱས། ཡག་པོ་རྐྱང་རྐྱང་ཡིན་དུས་ད་ག་རེ་བྱས་ནས་དཔྱད་པ་བྱེད་དགོས་རེད། རང་ཁྲིམས་རང་གིས་སྲུང་བསྡད་དེ་ཡོད་དུས་ཙང་ད་དེར་ད་དུང་ཅིག་བྱེད་དགོས་རེད་ཟེར་ན་ད་ཁོ་འདྲ་ཆགས་པོ་གལ་ཆེ་གི་མ་རེད་བ། དེ་འདྲ་ཡིན་དུས་ཙང་ད་ལྟ་ང་རང་ཚོ་ལ་ཅིག་འདུལ་བའི་གི་ག་རེ་སོ་སོ་ཐར་པའི་གི་མདོ་ནང་ལོགས་ལ་འདུལ་བའི་བཅས་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་དང་། ད་ག་ནང་བཞིན་ལོ་རྒྱུས་རིག་པ་སྨྲ་བ་ཚོས་གི་སངས་རྒྱས་ཀྱི་ད་འདུལ་བ་ལ་སོགས་པའི་མདོ་དེ་ཚོའི་ནང་ལོགས་ལ་ཡ་ཅིག་ཐོར་བུར་གསུངས་བཞག་པའི་གནས་ཚུལ་ཙམ་ལ་བརྟེན་ནས། ད་བསྐལ་པ་སྔ་མོ་སངས་རྒྱས་ཞལ་བཞུགས་སྐབས་རེད། ད་ག་ནང་བཞིན་གྱི་གདོད་མའི་གི་སངས་རྒྱས་ཀྱི་དུས་རབས་ལ་ཡ་དགེ་འདུན་དེ་ཚོའི་འཚོ་བ་སྐྱེལ་སྟངས་ག་འདྲ་འདུག་སྐབས་དེ་དུས་ཀྱི་གནས་སྟངས་ག་འདྲ་ཡོད་པ་དེ་ག་ལ་གང་འཚམ་འདྲ་པོ་ཅིག་སྐབས་དེ་དུས་ཀྱི་ལོ་རྒྱུས་རེད་འདུག་ག་ལ་གང་འཚམ་འདྲ་པོ་དེ་ད་ལྟ་དེ་འདུལ་བའི་གླེང་གཞི་དང་རེད་པ། ནས་དེ་འདུལ་བའི་གླེང་གཞི་ལ་སོགས་པ་དེ་ཚོ་ལ་བལྟས་ནས་ཧ་གོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་གཞན་ང་ཚོ་ལ་ལོ་རྒྱུས་ཀྱི་ཡིག་ཆ་གང་ལྷག་ཡོད་མ་རེད། བྱས་ཙང་། ད་ལྟ་ཅིག་འདུལ་བའི་གི་གླེང་གཞི་འདྲ་མི་འདྲ་མང་པོ་ཡོང་བསྡད་ཡ་ཅིག་དང་འདུལ་བའི་བཅས་པ་འདྲ་མི་འདྲ་མང་པོ་ཡོད་བསྡད་པ་དེ་ལོ་རྒྱུས་རིག་པ་སྨྲ་བ་ཚོ་ལ་མཚོན་པ་ཡིན་པ་ཡིན་ན། དཔེ་མི་སྲིད་པའི་ཅིག་རྩ་ཆེན་པོ་ཞིག་དང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ། ད་ལྟ་དེ། ཕྱི་རྒྱལ་གྱི་མཁྱེན་ལྡན་མ་ཟེར་ན་འདྲ་དེ་ཧོ་ནར་ཟེར་ཡ་དེ་ཁོང་གི་སྐད་ཆ་རེད། ད་ཁོང་གི་སྐད་ཆ་རེད། དེ་ཡང་དུས་རབས་ཕལ་ཆེར་19་པའི་ནང་གི་ནང་ལ་ཡང་ཁོང་བཀའ་མོལ་དེ་འདྲ་ཞིག་གནང་ཤག་ད་དེ་ནས་དེའི་རྗེས་ལ་ཡང་ད་ངས་ཅིག་སྣོན་པ་རུ་ཏོག་ཙམ་བརྒྱབ་པ་ཡིན་ན། ང་ཚོ་བོད་འགྱུར་གྱི་འདུལ་བའི་གཞུང་ལྟར་བྱས་པ་ཡིན་ན། སངས་རྒྱས་ཀྱི་སྐབས་ལ་ཡང་ད་དགེ་འདུན་གྱི་སྡེ་ སྔ་ཤོས་འདྲ་པོ་དེ་ག་རེ་རེད་ཟེར་ན་འཁོར་ལྔ་སྡེ་བཟང་པོ་ཟེར་ཡ་བྱུང་བ་རེད་པ། འཁོར་ལྔ་སྡེ་བཟང་པོ་མ་བྱུང་གོང་ལ་ཡ་ཨ་ནི་དགེ་འདུན་གྱི་སྡེ་ཟེར་ཡ་དེ་ནང་པ་སངས་རྒྱས་པ་ལ་དགེ་འདུན་གྱི་སྡེ་ཟེར་ཡ་དེ་ཕལ་ཆེར་མེད་པ་རེད། འཁོར་ལྔ་སྡེ་བཟང་པོ་དང་པོ་བྱུང་བའི་སྐབས་ལ་ཨ་ནི་དང་པོ་སངས་རྒྱས་ཀྱིས་ཆོས་གསུངས་ས་དེ་ཆོས་དང་པོ་གསུངས་ས་དེ་འཁོར་ལྔ་སྡེ་བཟང་པོ་ལ་གསུངས། ཆོས་གསུངས་པ་དེ་ལ་བརྟེན་ནས་ཨ་ནི་ད་འཁོར་ལྔ་སྡེ་བཟང་པོ་ལ་ཡང་རྟོགས་པ་སྐྱེས་བྱས་གང་ལྟར་འཕགས་པའི་དགེ་འདུན་ཟེར་ཡ་དེ་ཐོག་མར་བྱུང་བ་རེད་ཟེར་དེ་འདྲ་བྱས་བྱས་ང་ཚོས་ལབ་ཀྱི་ཡོད་རེད། བྱས་ཙང་། ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་ཐོག་མར་འདྲ་པོ་དེ་ག་རེ་རེད་ཟེར་ན་འཁོར་ལྔ་སྡེ་བཟང་པོ་དེ་རེད། འཁོར་ལྔ་སྡེ་དགེ་སློང་ལྔ་དེ་རེད། ད་དགེ་སློང་ལྔ་པོ་དེ་ཁོ་རང་ཚོ་ཤམ་ཐབས་གྱོན་སྟངས་དེ། སྔོན་མ་ཁོ་རང་ཚོ་ལ་ཡང་གོམས་གཤིས་ག་འདྲ་ཡོད། ཁྱིམ་པའི་སྐབས་ལ་ཡང་གོམས་གཤིས་ག་འདྲ་ཡོད་པ་ཡིན་ན་དེ་ནང་བཞིན་བྱས་བྱས་གྱོན་དེ་ཡིན་ས་རེད་པ། དེ་གྱོན་བསྡད་དུས་ཙང་ནས་ཨ་ནི་ཁྱིམ་པ་དད་པ་ཅན་དེ་ཚོས་ག་རེ་ལབ་པ་རེད་ཟེར་ན། ད་ཁྱེད་རྣམ་པ་ཚོའི་གི་ཤམ་ཐབས་གྱོན་སྟངས་དེ་དཔེ་ཁྱད་མཚར་འདུག་ཟེར། ཚོང་པ་དེ་འདྲས་ཀྱི་ཤམ་ཐབས་གྱོན་བསྡད་མཁན་འདྲ་པོ་དང་། ཕྱུག་པོ་དེ་ཚོའི་གི་ཤམ་ཐབས་གྱོན་བསྡད་མཁན་འདྲ་པོ་འདུག་དཔེར་ན་རྒྱ་གར་ལ་ཤམ་ཐབས་ཟེར་མ་རེད་པ། དེ་རས་འདྲ་པོ་ཅིག་བཀབ་བྱས་འགྲོ་བསྡད་ཀྱི་ཡོད་པ། དེ་རྒྱ་གར་ལ་རས་ཁོ་རང་ཅིག་ག་རེ་ཟེར་དགོས་རེད། ལེབ་ལེབ་ཅིག་བྱས་དེ་ཕར་འདི་འདྲ་བྱས་བྱས་གཏིབ་བྱས་ཨ་ནི་གོན་བསྡད་ཀྱི་ཡོད་པ། འདི་འདྲ་བྱས་བྱས་རྒྱུག་བསྡད་ཀྱི་ཡོད་པ། བྱས་ཙང་ད་འདི་འདྲའི་རེད་ཡིན་ད། ང་ཚོ་ཤམ་ཐབས་ཟེར་ཡ་འདི་འདྲ་ཅིག་རེད་པ། ག་རེ་ཟེར། ཅིག་ད་གོན་ཟེར་ནས་ཕར་ཤམ་ཐབས་དེ་ཕར་རས་ཕར་དཀྲིས་བསྡད་པའི་བཟོ་འདྲ་དེ་འདྲ་བྱས་འདུག་པ། ད་ཡིན་ན་བོད་པའི་གི་ཤམ་ཐབས་འདི་ནི་ཕྱིས་སུ་ཨ་ནི་ད་ཅིག་ག་རེ་ཟེར་རྦད་དེ་གདུང་མ་ཟེར་བ་མ་རེད་པས། ད་ཁོ་ཤམ་ཐབས་དེ་རྦད་དེ་བཙེམས་བྱས། རས་ལེབ་ལེབ་ཅིག་མ་ཡིན་པ་ཁོ་བཙེམས་བྱས་གདུང་མ་ནང་བཞིན་བཟོས་བཞག་རེད་པ། གཞན་མ་གཏོགས་སྔོན་མ་འདྲ་ཅིག་ཡིན་ན་ད་དེ་ཕལ་ཆེར་གདུང་མ་ནང་བཞིན་དེ་བཟོ་ཆོག་གི་རེད། བྱས་ཙང་ཕྱིས་སུ་བོད་པའི་ནང་ཡང་མཐང་གོས་ཁ་ཤས་ལ་ཡང་དེ་ག་རེ་ཟེར། རས་དེ་ཆ་ཚང་ཕར་དཀྱིལ་ནས་ཕར་མ་བཙེམས་པ་བྱས། ཏོག་ཏོག་ཅིག་ཚེམ་བུ་ཏོག་ཏོག་བརྒྱབ་པ་ཅིག་བར་ཐག་ཏིག་ཏིག་ཅིག་ཡོད་བསྡད་པ་ཅིག་བཟོ་བསྡད་ཀྱི་ཡོད་པ། གཞན་མ་གཏོགས་བསྐལ་པ་སྔ་མ་རྒྱ་གར་ལ་ཡིན་པས་ན་ཨ་ནི་ཤམ་ཐབས་དེ་ཁོ་རས་འདུག་སེ་ཕར་ཏིབ་ཙི་རྒྱག་ཡ་མ་གཏོགས་པ་ཅིག་ད་ལྟ་ནང་བཞིན་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། བཙེམས་བཞག་རྒྱུ་དེ་འདྲས་ཅིག་ཕལ་ཆེར་མེད་པ་ཡིན་འདྲ། གང་ལྟར་འདི་བྱས་ཁྱེད་རང་ཚོས་ཀྱི་ཨ་ནི་ཤམ་ཐབས་གོན་སྟངས་དེ་ཚོང་པ་དང་ཕྱུག་པོ་དེ་ཚོ་ནང་བཞིན་བྱས་ཤམ་ཐབས་གོན་བསྡད་ཀྱི་འདུག་དེ་འདྲས་ག་འདྲས་ཡིན་ན་བྱས་བྱས་ཞུས་འདུག་བ། དེ་ཞུས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱིས་འཁོར་ལྔ་དེ་འཁོར་ལྔ་པོ་ལ་ག་རེ་གསུངས་པ་རེད་ཟེར་ན། ད་ད་རིང་ནས་བཟུང་སྟེ་ཁྱེད་རང་ཚོ་ཤམ་ཐབས་ཟླུམ་པོར་བགོ་བར་བྱའོ། ཤམ་ཐབས་ཅིག་རང་ངེ་རང་ངེ་ཅིག་ག་རེ་ཟེར་མཐོ་ཙམ་དམའ་ཙམ་དེ་འདྲ་མ་ཡིན་པ་བྱས་ཤམ་ཐབས་ཟླུམ་པོ་བྱས་བྱས་གྲ་མཉམ་པ་ཅིག་འོག་ལ་ཡང་ཁ་ཤས་རིང་ཙམ་ཅིག་ནང་ལོགས་དུ་མར་རིང་བསྡད་པའི་བཟོ་འདྲ་ཅིག་ཡང་ཁ་ཤས་ཡ་ཅིག་ག་རེ་ཟེར་ཐུང་ཆེ་བའི་བཟོ་འདྲ་ཁ་ཤས་མར་རིང་དྲགས་པའི་བཟོ་འདྲ་དེ་འདྲ་མ་ཡིན་པ་བྱས་བྱས་ཤམ་ཐབས་ཟླུམ་པོར་བགོ་དགོས་རེད་ཞེས་དེ་འདྲ་བྱས་བཅས་པ་མཛད་པ་ཡིན་པ་རེད། བྱས་ཙང་ཕལ་ཆེར་ཤམ་ཐབས་ཟླུམ་པོར་བགོ་བར་བྱའོ་ཟེར་ཡ་དེ་ཕལ་ཆེར་བཅས་པ་མཛད་པའི་ཐོག་མར་འདྲ་པོ་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཞིག་འདུག་ད། བོད་བརྒྱུད་ནང་བསྟན་གྱི་འདི་ལྟ་སྟེ་ག་རེ་ཟེར་བོད་འགྱུར་གྱི་འདུལ་བ་གཞི་བཞག་བྱས་པ་ཡིན་མིན་ན། ད་ངས་དེ་མ་གཏོགས་ཅིག་གི་འདི་ངས་ཞིབ་འཇུག་ཆེན་པོ་ཞིག་བྱས་ཡོད་མ་རེད། ཡིན་ན་པ་རོབ་ཙམ་བཤད་པ་ཡིན་ན་དེ་འདྲ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཞིག་འདུག་ད་དེ་ནས་སངས་རྒྱས་སངས་རྒྱས་ནས་ལོ་13པ་ལ་ཡང་ཨ་ནི་དགེ་སློང་བཟང་སྦྱིན་ཟེར་ཡ་དེ་གིས་མི་གཙང་བ་སྤྱད་པ་ལ་བརྟེན་ནས་ཕམ་པ་དང་པོའི་བཅས་པ་མཛད་པ་རེད་ཟེར་ཡ་གི་དེ་འདྲའི་གི་གསུང་རྒྱུན་ཅིག་ཡོད་པ་ཡིན་པ་རེད། དེ་ལ་བལྟས་པ་ཡིན་པ་ན། ཨ་ནི་སངས་རྒྱས་ཀྱི་བཅས་པ་གལ་ཆེ་བ་མང་པོ་ཅིག་དགེ་འདུན་གྱི་སྡེ་ཐོག་མར་ཚོགས་པའི་སྐབས་ལ་ཡ་མཛད་བཞག་པ་ཅིག་མ་ཡིན་པ། ལོ་མང་པོའི་རྗེས་ལ་ཡ་ཨ་ནི་གཞི་ནས་བཅས་པ་མཛད་བཞག་པ་ཡིན་པ་གྲུབ་ཅིག་དེ་འདྲ་ཅིག་ཡིན་ས་རེད། ཡིན་ན་ཡང་དེའི་སྔོན་ལ་ཡ་ཕམ་པ་བཞིའི་བཅས་པ་མཛད་ཡོད་མ་རེད་དེ། ཡིན་ན་ཡང་ཕམ་པ་བཞི་གསུང་མཁན་མེད་པ་རེད་པས་ལབ་ཡིན་ན་དེ་འདྲའི་གི་སྐད་ཆ་ཡང་ཡིན་ས་མ་རེད། སྤྱིར་བཏང་ཕམ་པ་བཞི་གསུང་ཡག་དེ་སྐབས་དེ་དུས་ཀྱི་ཨ་ནི་རྒྱ་གར་གྱི་ལྗོངས་རྒྱུ་བའི་ཚོགས་པ་ཟེར་ན་འདྲ་འདུག་ད་དགེ་འདུན་འམ་སངྒ་གི་ཚོགས་པ་སྤྱིའི་ལུགས་སྲོལ་འདྲ་པོ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཚང་མས་རང་བཞིན་གྱི་གསུང་སྲོལ་འདྲ་པོ་ཅིག་ཡོད་པ་བྱས། ད་ག་ནང་བཞིན་ཕམ་པ་ལ་ཡང་སྤྱོད་མཁན་མ་བྱུང་བ་ཡིན་དུས་ཙང་ནས་དེའི་སྐབས་ལ་ཡང་བཅས་པའང་མཛད་མ་དགོས་པ་འདྲ་པོ་ཅིག་དེ་འདྲ་ཅིག་བྱུང་བ་བྱས། ཨ་ནི་ཕྱིས་སུ་འདུལ་བའི་ནང་ལོགས་ལ་ཡང་ཅིག་དགེ་སློང་ལ་ཆ་བཞག་པ་ཡིན་ན་ཅིག་དྲུག་སྡེ་ཟེར་ཡ། དགེ་སློང་དྲུག་ཡོད་རེད་དེ། སྤྱོད་པ་རྩིང་པོ་རུ་དགེ་སློང་དྲུག་ཡོད་པ་བྱས། ཨ་ནི་དགེ་སློང་མ་ལ་ཡང་12སྡེ་ཟེར་ཡ་ཅིག་ཡང་དགེ་སློང་མ་སྤྱོད་པ་རྩིང་པོ་དེ་འདྲའི་ཡང་12ཡོད་པ་བྱས་བྱས། ད་གང་ལྟར་དེ་འདྲས་ཀྱི་རབ་བྱུང་ཀུན་སྤྱོད་རྩིང་པོ་ཡོད་བསྡད་པ། ཀུན་སྤྱོད་ངན་པ་ཡོད་བསྡད་པ་དེ་འདྲས་ ག་ལ་གང་འཚམ་རབ་ཅིག་བྱུང་ཡིན་པ་རེད། བྱུང་ནས་ཨ་ནི་ཁོ་ཚོས་ཀྱི་གང་བྱུང་མང་བྱུང་བྱས་པ་ལ་བརྟེན་ནས་ཨ་ནི་དཔྱད་པ་མང་པོ་ཅིག་མཛད་དགོས་ཡ་རབ་ཅིག་འདུག་སེ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད། དེ་ཚོ་ལ་ཡང་བལྟས་པ་ཡིན་ན་ཕྱོགས་གཅིག་ནས་ཨ་ནི་ཅིག་དྲུག་སྡེ་དང་12་སྡེ་དེ་གི་དེ་ཚང་མ་ལོ་ད་ལྟ་ང་རང་ཚོ་རབ་བྱུང་ཚོས་ཀྱི་ཅིག་འཁང་ར་བཤད་ས་འདྲ་པོ་ཅིག་ཆགས་འདུག་ག་ད་ཁོ་ཚོས་གང་བྱུང་མང་བྱུང་བྱས་ཙང་ད་ལྟ་ཅིག་དཔྱད་པ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ད་དེ་དུས་ཙང་ན་ཁོ་ཚོ་ཏོག་ཙམ་ཅིག་སྤྱོད་པ་ཡག་པོ་རུ་བྱས་ཡོད་ན་ད་དེང་སང་ཏོག་ཙམ་དཔྱད་པ་ཉུང་ང་འདྲ་པོ་ཅིག་དང་ཅིག་ཏོག་ཙམ་གསུང་ལས་སླ་འདྲ་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་ད་དེ་འདྲས་ཅིག་ཡོང་གི་རེད་པ། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ཁོ་ཚོ་དེ་ཏོག་ཅིག་ང་ཚོས་ཅིག་འཁང་ར་བཤད་ས་འདྲ་པོ་ཅིག་དང་། ཅིག་ང་ཚོས་ད་ཨིན་ཇི་སྐད་ལ་བྷི་ལེམ་བྱེད་ས་འདྲ་པོ་ཅིག་བསམ་ར་ཅིག་པ་རྙོག་དྲ་བཤད་ས་འདྲ་པོ་ཅིག་ཅིག་དེ་ཁོ་ཚོ་ཆགས་འདུག་ད་ཡིན་ན་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་པ་ཡིན་ན། ད་ལྟ་ང་རང་ཚོ་ཅིག་ཁྱིམ་པ་དང་རབ་བྱུང་གི་ཁྱད་པར་ཆེན་པོ་ཡོད་པ་འདི་ཡང་ཨ་ནི་ཁོ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་འདུག་ད་ཁྱིམ་པ་དང་རབ་བྱུང་གི་ཁྱད་པར་ཟེར་ཡ་དེ། ཕྱོགས་གཅིག་ནས་བཤད་པ་ཡིན་ན། དེ་ཁྱད་པར་དེ་ཤེས་ཡ་ལས་སླ་པོ་འདྲ་པོ་ཅིག་རེད། ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་ཁྱིམ་པ་དང་རབ་བྱུང་ཁྱད་པར་ཟེར་ཡ་དེ་ཡང་ང་ཚོའི་བསམ་པ་ནང་བཞིན་ཅིག་དེ་འདྲ་གི་དབྱེ་བ་ཕྱེ་ཤེས་ཡ་དེ་དཀའ་ལས་ཁག་པོ་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ཁྱིམ་པ་དང་རབ་བྱུང་གི་ཁྱད་པར་ཟེར་ཡ་དེ། དབྱེ་བ་ཕྱེ་ཡ་དཀའ་ལས་ཁག་པོ་ཡོད་རེད། ཆོས་ཤེས་མི་ཤེས་ཀྱི་ཁྱད་པར་ལ་བརྟེན་ནས་ཁྱིམ་པ་དང་རབ་བྱུང་གི་ཁྱད་པར་འབྱེད་ཀྱི་ཡིན་པས་ཟེར་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད། ག་རེ་རེད་ཟེར་ན་ཁྱིམ་པའི་ནང་ལོགས་ལ་ཡིན་པ་ཡིན་ན་སྡེ་སྣོད་ཤེས་མཁན་རྒྱུད་སྡེ་ཤེས་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་གི་ཆོས་ཤེས་མ་ཤེས་ཀྱི་ཡང་ཆོས་ཤེས་པ་དེ་ལ་རབ་བྱུང་ཟེར། ཆོས་མི་ཤེས་པ་དེ་ལ་ཁྱིམ་པ་ཟེར་ལབ་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་རྟགས་ཆ་ལུགས་ཀྱིས་ཀྱང་ཁྱིམ་པ་དང་རབ་བྱུང་གི་དབྱེ་བ་འབྱེད་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། བསྟན་པ་རྙིང་མའི་སྐབས་ལ་ཡང་ད་དུས་རྙིང་མའི་སྐབས་ལ་ཡང་ཅིག་ཁྱིམ་པ་ཆོས་གོས་གྱོན་བསྡད་མཁན་དེ་འདྲ་ཡིན་ན་མང་པོ་ཞེ་དྲག་ཡོད་བསྡད་པ་རེད། དེ་འདྲ་ཕར་ལྟ་དུས་ཙང་ནས་ག་རེ་ཞུ་བའི་ཅིག་རབ་ཏུ་བྱུང་བའི་རྟགས་ཆ་ལུགས་འཛིན་བསྡད་མཁན། དོན་ལ་ནི་ཁྱིམ་པ་ཡིན་བསྡད་མཁན་དེ་འདྲ་མང་པོ་ཡོད་པ་ཡིན་དུས་ཙང་རབ་ཏུ་བྱུང་བའི་རྟགས་ཆ་ལུགས་ཡོད་པ་ཙམ་ཞིག་གིས་རབ་བྱུང་རེད་བཤད་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་བཞིན་དུ་ཁ་ཏོན་དང་སྒོམ་སྒྲུབ་བྱས་མ་བྱས་ཀྱི་ཐོག་ནས་ཁྱིམ་པ་དང་རབ་བྱུང་ཁྱད་པར་འབྱེད་ཐུབ་ཀྱི་མ་རེད། ཁ་ཏོན་དང་སྒོམ་སྒྲུབ་བྱེད་མཁན་ཁྱིམ་པའི་ནང་ལ་མང་པོ་ཞེ་དྲག་ཡོད་རེད། ད་འོ་ན་ཁྱིམ་པ་དང་རབ་བྱུང་གི་ཁྱད་པར་འབྱེད་སྟངས་ཅིག་ཡོད་མ་རེད་པས་ལབ་ཡིན་ན་ཁྱད་པར་འབྱེད་སྟངས་ཡོད་རེད། རབ་བྱུང་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། འདོད་པའི་ཡོན་ཏན་ལ་བློ་ལོག་ནས་འདོད་པ་ཆུང་ཞིང་ཆོག་ཤེས་པ་ཅིག་དགོས་རེད། ཅིག་ང་རང་ཚོའི་འདོད་པའི་ཡོན་ཏན་གཟུགས་སྒྲ་དྲི་རོ་ལ་སོགས་པའི་འདོད་པའི་ཡོན་ཏན་དེ་ཚོ་ལ་ཏོག་ཙམ་ཞིག་ཞེན་པ་ལོག་བསྡད་མཁན། དེ་ཚོ་ལ་ཡང་ཞེ་དྲག་གི་ཅིག་སྤྲོ་བ་མེད་བསྡད་མཁན་དེ་འདྲའི་ཅིག་གང་ཟག་ཅིག་ཡིན་དགོས་རེད། ད་ག་ནང་བཞིན་འདོད་པ་ཆུང་ཆུང་ཡིན་བསྡད་མཁན། སྤྱིར་བཏང་གི་མི་དང་མི་འདྲ་བར་འདོད་པ་ཆུང་ཆུང་ཡིན་བསྡད་མཁན། ད་ག་ནང་བཞིན་ཟས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ་ཅིག་ཟས་ཐེབས་ཆག་འདྲ་པོ་ཅིག་དང་གོས་ཐེབས་ཆག་འདྲ་པོ་ཅིག་གིས་ད་འགྲིག་ས་རེད་བསམ་བསམ་འདྲ་པོ་དེ་འདྲའི་གི་བསམ་བློ་གཏོང་ཤེས་མཁན་ཅིག་དགོས་རེད། ད་ག་ནང་བཞིན་ལུས་ངག་ཡིད་གསུམ་ལ་ག་དུས་ཡིན་ན་ཡང་དྲན་པ་དང་ཤེས་བཞིན་ཡོད་པ་བྱས་ནས་བག་ཡོད་པ་བྱས་ནས་ག་དུས་ཡིན་པ་ན་ཡང་ཅིག་གཟབ་གཟབ་བྱས་བསྡད་མཁན་དེ་འདྲ་ཅིག་དགོས་རེད། ད་གཟབ་གཟབ་ག་རེ་བྱེད་དགོས་རེད་ཟེར་ན། སྡིག་པ་མི་དགེ་བ་ཟེར་ཡ་དེ་ག་དུས་ཡིན་ནའི་ཅིག་བསགས་ཆོག་ཆོག་འདྲ་པོ་ཅིག་དང་འབྱུང་ཆོག་ཆོག་འདྲ་པོ་ཅིག་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་དཔེར་ན་སྤུ་གུ་ཆུང་ཆུང་གི་ཤ་དེ་སྙི་པོ་ཞེ་པོ་ཡོད་རེད། ཤ་དེ་སྙི་པོ་ཞེ་པོ་ཡོད་དུས་ཙང་ན་ད་དེ་བ་ཡང་ཅིག་གང་བྱུང་མང་བྱུང་བྱས་ཏེ་བྱས་ནས་ག་རེ་ཞུ་ད་ཡང་དེ་ཅིག་ཏོག་ཙམ་ཅ་ལག་མཁྲེགས་པོ་རུ་ཏོག་ཙམ་ཐུག་པ་ཡིན་ན་ལམ་སང་དེ་སྤུ་གུ་དེ་ཁོ་ཚོར་བ་ཞེ་པོ་ཡོང་གི་རེད་པ། དེ་སྤུ་གུ་དེའི་ཤ་དེ་སྙི་པོ་ཡོད་ཙང་། འོ་དེ་ནང་བཞིན་བྱས་བྱས་ཨ་ནི་རབ་ཏུ་བྱུང་བ་དེ་ཚོ་སྡིག་པ་མི་དགེ་བ་དེ་འབྱུང་གི་རེད། སྡིག་པ་མི་དགེ་བ་བསགས་འགྲོ་གི་རེད་བསམ་བསམ་རོགས་དེ་འདྲས་ཀྱི་ཨ་ནི་སེམས་ལ་ཡ་སེམས་ཁྲལ་དང་ཨ་ནི་ད་ག་ནང་བཞིན་དོ་སྣང་འདྲ་པོ་དེ་ག་དུས་ཡིན་ནའི་ཡོད་བསྡད་པ་འདི་ཞིག་དགོས་རེད། ད་ག་ནང་བཞིན་རབ་བྱུང་ཟེར་ཡ་དེ་གཞན་ལ་ཕྲག་དོག་མེད་བསྡད་མཁན། མི་གཞན་དག་གི་པའི་སྐྱོན་རྐྱང་རྐྱང་བཙལ་ནས་འདི་འདྲས་ཀྱི་ད་ངན་པ་ལབ་རེས་བྱས་བསྡད་མཁན་དེ་འདྲས་མ་ཡིན་པ། ད་ག་ནང་བཞིན་སོ་སོའི་གི་ང་རྒྱལ་ཟེར་ན་འདྲ་འདུག་སོ་སོའི་སེམས་ལ་ཡ་སོ་སོའི་གི་ད་ཅིག་ཉོན་མོངས་པ་ སྤྱི་དང་ལྷག་པར་དུ་སོ་སོའི་སེམས་ཀྱི་ང་རྒྱལ་དེ་མར་ཅི་ཐུབ་གང་ཐུབ་ཞི་བར་བྱེད་ཡག་ལ་ཡང་འབད་རྩོལ་བྱེད་སྡོད་མཁན། ད་ག་ནང་བཞིན་སོ་སོའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་དཔེ་ཧ་ཅང་གི་ད་ག་རེ་ཞུ་དགོས་རེད། སྤྱོད་པ་བཟང་པོ་འདྲ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་ད་མི་དང་མི་མ་ཡིན་པ་ཐམས་ཅད་སོ་སོའི་གི་སྤྱོད་པ་བཟང་པོ་དེ་མཐོང་བ་ཙམ་གྱིས་ཡིད་ཆེས་ནས། ད་དངོས་གནས་དྲང་གནས་ཀྱི་བཙུན་པ་ཟེར་ན་ཁྱོད་རང་འདྲ་པོ་རེད། སློབ་དཔོན་ཟེར་ན་ཁྱོད་རང་འདྲ་པོ་རེད། དགེ་བཤེས་ཟེར་ན་ཁྱོད་རང་འདྲ་པོ་རེད། ད་ཁྱེད་ལ་ཕྱག་མི་འཚལ་ན་སུ་ལ་ཕྱག་འཚལ། ཁྱེད་ལ་སྐྱབས་སུ་མ་འགྲོ་ན་སུ་ལ་སྐྱབས་སུ་འགྲོ། ད་ང་ཁྱེད་འདྲ་པོ་ཅིག་ཆགས་པ་བྱིན་གྱིས་བརླབ་ཏུ་གསོལ་བྱས་བྱས། ད་ག་ན་འཇིག་རྟེན་ལྷ་དང་མི་ཐམས་ཅད་ཀྱིས་ཡིད་སྨོན་བྱེད་ས། ཨོ་དེ་འདྲས་ཀྱི་དཔེ་རེ་བ་ཆགས་ས། དེ་འདྲས་ཅིག་བྱུང་སོང་ན་དེ་ལ་ཡང་རབ་བྱུང་ལབ་དགོས་རེད། བཙུན་པ་ལབ་དགོས་རེད། ཆོས་པ་ལབ་དགོས་རེད། དེ་འདྲས་ཅིག་བྱུང་མ་སོང་ན། ད་མིང་ལ་རབ་བྱུང་དང་ཆོས་པ་ག་རེ་ག་རེ་མིང་འདྲ་མི་འདྲ་བཏགས་ན་མ་བཏགས་ན་དོན་ལ། ད་ཁྱིམ་པ་ལས་ཀྱང་ཁྱིམ་པ་རེད། ཁྱིམ་པ་ལས་ཀྱང་སྡུག་པ་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲས་ཅིག་གསུངས་ཤག་དེ་འདྲས་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་ད་ཅིག་ཁྱིམ་པ་དང་རབ་བྱུང་གི་ཁྱད་པར་དེ། ལྟ་བའི་ཐོག་ནས་འབྱེད་ཀྱི་ཡོད་མ་རེད། སྒོམ་གྱི་ཐོག་ནས་འབྱེད་ཀྱི་ཡོད་མ་རེད། གཙོ་བོ་དེ་སྤྱོད་པའི་ཐོག་ནས་འབྱེད་བསྡད་ཀྱི་ཡོད་རེད། སྤྱོད་པ་དེ་ཡང་ཅིག་འདུལ་བའི་ཀུན་སྤྱོད་ཕྲ་ཞིང་ཕྲ་བ་བྱུང་བ་དེ་ལ་བརྟེན་ནས་ཨ་ནི་རབ་བྱུང་ཟེར་ཡ་དེ་ཁྱིམ་པ་ལས་ཁྱད་པར་དུ་འཕགས་པ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གལ་སྲིད་འདུལ་བའི་ནང་ལོགས་ལ་སྤྱོད་པ་ཕྲ་ཞིང་ཕྲ་བ་དེ་འདྲ་ཞིག་མེད་པ་ཡིན་མིན་ན་ཨ་ནི་ཁྱིམ་པ་དང་རབ་བྱུང་ཞེ་དྲག་ཞེ་དྲག་ཁྱད་པར་མེད་དེ་ངེས་རབ་ཆགས་འགྲོ་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཞལ་བཞུགས་སྐབས་ལ་ཡ་ད་ལྟ་དེ་དགེ་སློང་ཅིག་སྤྱོད་པ་རྩིང་པོ། དགེ་སློང་མ་སྤྱོད་པ་རྩིང་པོ་དེ་ཚོ་བྱུང་བ་དེ་ཕྱོགས་གཅིག་ནས་ང་ཚོ་ལམ་འགྲོ་རྒྱུག་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཆགས་བསྡད་ཡོད། དེའི་རྒྱུ་མཚན་གྱིས་ཐེག་ཆེན་གྱི་མདོ་ཁ་ཤས་ཀྱི་ནང་ལོགས་ལ་ཡ། དེ་ལྟ་དེ་དྲུག་སྡེ་གི་ནང་གི་འཆར་ཀ་དང་དགེ་སློང་འཆར་ཀ་དང་། ད་ག་ནང་བཞིན་ཐ་ན་ལྷས་བྱིན་ཀྱང་སངས་རྒྱས་ཀྱི་སྤྲུལ་པ་ཡིན་པར་གསུངས་པ་དེ་འདྲས་ཡོང་བསྡད་ཡོད། ཐེག་ཆེན་གྱི་མདོ་ཁ་ཤས་ནང་། དེ་ལ་ཡིན་ན་ཡང་དམིགས་བསལ་གྱི་གོ་རྒྱུ་འདུག་བསམ་དྲན། ད་ལྟ་ཕྱོགས་གཅིག་ནས་ལོ་རྒྱུས་རིག་པ་སྨྲ་བ་ཅིག་ངོས་ནས་བཤད་པ་ཡིན་ན་ཅིག་སངས་རྒྱས་ཀྱི་སྤྲུལ་པ་དང་འདྲ་མི་འདྲ་ཟེར་ཡ་དེ་ཡང་དེ་འདྲ་ཆགས་པོ་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཡང་ཅིག་ལྟ་གྲུབ་སྨྲ་བ་ཟེར་ན་ཡང་འདྲ་འདུག་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ཡང་དེ་ལ་གོ་རྒྱུ་ཆེན་པོ་འགྲོ་གི་འདུག་བསམ་བསམ་རེད་འདུག་དེ་ནས་མང་པོ་ཞེ་དྲག་ཞུ་མ་དགོས་ཅིག་ད་དེ་ནས་གཤམ་ལ་ཡང་སོ་སོ་ཐར་པའི་སྐོར་ལ་ཡང་ཞུ་ཡ་འདུག་ཟེར་གྱི། ད་དེ་ལ་སོ་སོ་ཐར་པའི་སྐོར་ལ་ཞུ་ཡོང་དུས། ད་སོ་སོ་ཐར་པ་ཟེར་ཡ་དེ། དེ་ལེགས་ག་རེ་ཟེར། པཱ་ལིའི་སྐད་ལ་ཡ་དེ་པྲ་ཏི་མོ་ཁྱ་ཟེར་བ་ཅིག་མོ་ཁ་ཟེར་བ་དང་། དེ་ནས་ལེགས་སྦྱར་གྱི་སྐད་ལ་ཡ་པྲ་ཏི་མོ་ཁྱ་སུ་ཏྲ། སུ་ཏྲ་ཟེར་ཡ་དེ་མང་རུ་བྱུང་འདུག་བ། ཨ་ནི་པཱ་ལིའི་སྐད་ལ་ཕལ་ཆེར་སོ་སོ་ཐར་པ་ཟེར་ཡ་མ་གཏོགས་སོ་སོ་ཐར་པའི་མདོ་ཟེར་ཡ་དེ་ཞེ་དྲག་རང་གསུང་གི་ཡོད་ས་མ་རེད། གང་ལྟར་སོ་སོ་ཐར་པའམ་སོ་སོ་ཐར་པའི་མདོ་ཟེར་ཡ་དེ་ག་ལ་གོ་དགོས་ཡོད་རེད་ཟེར་ན། དགེ་སློང་ཕ་དང་མ་གི་བསྲུང་བྱ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་བཞག་པའི་ད་དཔེ་ཆ་ཟེར་བ་མ་རེད་པས། ཕྱོགས་གཅིག་ཏུ་བསྡུས་བཞག་པའི་གཞུང་དེ་ལ་ཡ་ཨ་ནི་སོ་སོ་ཐར་པའམ་སོ་སོ་ཐར་པའི་མདོ་ཟེར་བྱས་གསུངས་བསྡད་ཡ་ཅིག་ཡོང་བསྡད་ཡོད་རེད། མདོར་ན་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཁྲིམས་250འམ། ད་གང་ལྟར་253ལ་སོགས་པ་ད་གང་ལྟར་དེ་འདྲས་ཀྱི་འདུལ་བའི་གི་ཁྲིམས་དེ་ཡོངས་སུ་རྫོགས་པ་དེ་ད་དེའི་ནང་ལ་བསྟན་ཡོད་པ་བྱས། ཡིན་ན་ཡང་ད་དེའི་ནང་ལོགས་ལ་ཡང་དགེ་འདུན་རྣམས་ཀྱིས་བྱེད་དགོས་ཡག་གི་ལས་ཀྱི་ཆོ་ག་དེ་འདྲ་ཡོད་རེད་པ། དེ་ཚོ་ཡང་དེའི་ནང་ལོགས་ལ་ཡང་གསུངས་ཡོད་མ་རེད། ཡིན་ནའི་གཙོ་བོ་དེ་ཅིག་འདུལ་བའི་གི་ཁྲིམས་དེ་གི་དེ་ཚང་མ་ལོ་ད་དེའི་ནང་ལ་བསྟན་ཡོད་པ་ཅིག་དེ་འདྲ་ཆགས་བསྡད་ཡོད། ད་འོ་ན་པྲ་ཏི་མོ་ཁྱ་ཟེར་ཡ་དེ་ལ་དེ་ད་རྒྱ་གར་སྐད་ཡིན་པ་ཅིག་རྒྱ་གར་སྐད་ཡིན་པ་ཅིག་ད་དེ་བོད་སྐད་ནང་ལོགས་ལ་བསྒྱུར་བ་ཡིན་པ་ན་དོན་དག་ག་རེ་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། དེ་ལ་ཡ་དྲི་མེད་བཤེས་གཉེན་གྱིས་མཛད། རྒྱ་གར་སློབ་དཔོན་དྲི་མེད་བཤེས་གཉེན་གྱིས་མཛད་བཞག་པའི་གི་འདུལ་བ་བམ་པོ་50པ་དེའི་ནང་ལོགས་ལ་ཡ་པྲ་ཏི་མོ་ཁྱ་ཟེར་ཡ་དེ་ལ་ཡ་སྒྲ་བཤད་གསུམ་ཡོད་པ། འགྲེལ་བཤད་རྒྱག་སྟངས་གསུམ་ཡོད་རེད། འགྲེལ་བཤད་རྒྱག་སྟངས་དང་པོ་དེ་ལ་པྲ་ཏི་ཟེར་ཡ་དེ་སོ་སོ་བ་ཟེར་ཡ་ཅིག་ལ་གོ་དགོས་རེད། རང་རང་སོ་སོ་ཟེར་ཡ། ང་རང་ཚོ་ཅིག་རང་རང་སོ་སོ་ཟེར་ཡ་ཅིག་ཡོད་རེད་པ། འོ་ད་དེར་གོ། ད་དེ་ནས་མོ་ཁྱ་ཟེར་ཡ་དེ་ག་རེ། ཐར་པ་ཟེར་ཡ་དེ། ང་རང་ཐར་པ་ཐོབ་ཟེར་ཡ་ཐར་པ་དེ་ལ་གོ། དེ་ནས་སོ་སོར་ཐར་པ་ཟེར་ཡ་དེ་མཉམ་དུ་བསྡུས་བཞག་པ་ཡིན་ན་ད་སོ་སོར་ཐར་པ་ཟེར་གོ། སོ་སོར་ཐར་པ་ཟེར་ཡ་དེ་ག་རེ་ཟེར་ན། ཚུལ་ཁྲིམས་སྲུང་བའི་གང་ཟག་དེ་དེ་གས་དེ་སོ་སོ་ཅིག་ངན་འགྲོ་དང་འཁོར་བ་ནས་ཐར་བར་འགྱུར་གྱི་རེད། ད་སོ་སོས་བསྲུངས་ན་སོ་སོ་ངན་འགྲོ་དང་འཁོར་བ་ལས་ཐར་ཐུབ་ཀྱི་རེད། གཞན་མ་གཏོགས་མི་གཞན་པ་ཅིག་གིས་སོ་སོའི་ཚབ་བྱས་ནས་ཚུལ་ཁྲིམས་སྲུང་ཡག་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་སོ་སོའི་གི་ཨ་ནི་ཚུལ་ཁྲིམས་འདི་བསྲུངས་ནས། སྲུང་ཐུབ་པ་ཡིན་ན་ཨ་ནི་སོ་སོ་ངན་སོང་དང་ངན་འགྲོ་ག་རེ་ཟ་འཁོར་བ་ལས་ཐར་ཐུབ་ཀྱི་རེད་ཟེར། ད་གོ་རྒྱུ་དེ་ཡིན་པ་རེད། ད་དེ་ནས་ཡང་འགྲེལ་བཤད་རྒྱག་སྟངས་གཞན་དག་ཅིག་ལ་ག་རེ་ཟེར་ན། པྲ་ཏི་ཟེར་ཡག་དེ་དང་པོ་ལ་གོ་དགོས་པ་རེད། དང་པོའམ་ཐོག་མ་འདྲ་པོ་ཅིག་གོ་དགོས་པ་རེད། ད་དེ་ནས་མོག་ཁྱ་ཟེར་ཡག་དེ་ག་རེ་ཟེར་ན་ཐར་པ་ཟེར་ཡག་དེ་ད་གིན་དེ་གཅིག་པ་གཅིག་རྐྱང་བྱས། ང་རང་ཐར་པ་ཐོབ་ཟེར་ཡག་ཐར་པ་བྱས། ད་མཉམ་དུ་བསྡོམས་པ་ཡིན་ན་དང་པོ་ཐར་པ་ཟེར་ཡག་ཅིག་གོ་དགོས་རེད། དང་པོར་ཐར་པ་ཟེར་ཡག་དེ་ག་རེ་ཟེར་ན། སྡོམ་པ་ཐོབ་པའི་སྐད་ཅིག་དང་པོ་དེ་ལ། ད་སྡོམ་པ་ཐོབ་པའི་གི་ག་རེ་ཟེར་དུས་དེ་མ་ཐག་ཏུ་ནས་སོ་སོ་ལ་ཡང་སྔར་ཅིག་སྡོམ་པ་མ་ཡིན་པ་གི་དེ་འདྲས་ཀྱི་ཅིག་ཉེས་པ་དེ་ཚོ་ལ་ཐར་འགྲོ་དགོས། སྡོམ་པ་མ་ཡིན་པའི་ཟེར་ཡག་དེ་དཔེར་ན་ང་རང་ཚོ་དཔེར་ན་ཤན་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཅིག་སེམས་ཅན་བསད་ཡག་གི་སྐོར་ཐག་འདྲ་པོ་ཅིག་བཅད་བྱས། ཤན་པའི་ལས་ཀ་བྱེད་དུས་སེམས་ཅན་བསད་ཡག་གི་ད་ཐག་བཅད་སོང་མ་རེད་པས། ཁོ་ལས་ཀ་དེ་ལ་ཞུགས་ཡོང་དུས་ཙང་སེམས་ཅན་བསད་དགོས། སེམས་ཅན་བསད་ཡག་གི་བློ་ཐག་རྣམས་བཅད་དགོས། དེ་བློ་ཐག་བཅད་པའི་སྐབས་ནས་བཟུང་སྟེ་སྡོམ་པ་མ་ཡིན་པ་ཟེར་ཡག་དེ་ཁོ་རང་སེམས་ཅན་བསད་ན་མ་བསད་ན་ཡང་དེ་ལ་སེམས་ཅན་བསད་ཡག་གི་སྡིག་པ་འདྲ་པོ་ཅིག་ཉེས་པ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་ས། དེ་འདྲ་ཡིན་དུས་ཙང་ནས། དགེ་བའི་ཚུལ་ཁྲིམས་སྲུང་ཡོང་དུས་ཙང་ནས་མི་དགེ་བའི་ཚུལ་ཁྲིམས་ཟེར་ན་ད་མི་དགེ་བའི་གི་སྡོམ་མིན་དེ་ཚོ་རང་བཞིན་གྱིས་རྒྱུན་ཆད་འགྲོ་གི་ཡོད་རེད། ཉེས་པ་དེ་ཚོ་རང་བཞིན་རྒྱུན་ཆད་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དང་པོར་ཐར་པ་ཟེར་ཡག་དེ་དེ་འདྲ་ཅིག་གོ་རྒྱུ་ཡོད། ད་དེ་ནས་འགྲེལ་བཤད་རྒྱག་སྟངས་གཉིས་པ་དེ་ལ་ཡང་པྲ་ཏི་ཟེར་ཡག་དེ་ཡང་རྐྱེན་དང་སྦྱར་བ་ཡིན་པ་ཡིན་ན། ད་ཡང་རྐྱེན་དང་སྦྱར་བ་ཡིན་པ་ཡིན་ན་ཐབས་ལ་གོ་གི་ཡོད་རེད། མོག་ཁྱ་ཟེར་ཡག་དེ་ཐར་པ་ཅིག་དེ་འདྲ་ཡིན་དུས་མཉམ་དུ་སྦྱར་ཡོང་དུས་ཐར་པའི་ཐབས་ཟེར་ཡག་ཅིག་ཐར་པ་ཐོབ་ཡག་གི་ཐབས་ཟེར་ཡག་འདྲ་པོ་ཅིག་འདི་ཅིག་ལ་ཡང་གོ་གི་ཡོད་རེད་གསུངས། ད་དེ་གི་པྲ་ཏི་མོག་ཁྱའམ་སོ་སོར་ཐར་པ་ཟེར་ཡག་གི་དོན་དག་དེ་ད་དེ་འདྲ་ཅིག་རེད། ད་སོ་ཐར་གྱི་མདོའི་ནང་ལ་གསུངས་བཞག་པའི་བསླབ་བྱ་དེ་གི་དེ་ཚང་མ་ལོ་ནམ་རྒྱུན་ང་ཚོ་བོད་འགྱུར་གཞི་ཐམས་ཅད་ཡོན་གནས་ཀྱི་འདུལ་བ་ལྟར་བྱས་པ་ཡིན་པ་ཡིན་ན་ལྟུང་བ་སྡེ་ལྔ་ཟེར་ཡག་ཅིག་གི་ད་ག་ན་སྡེ་ཚན་ལྔ་ལ་ཡང་ཕྱེ་བྱས་གསུང་གི་ཡོད་རེད་པ། སྡེ་ཚན་ལྔ་ལ་བསྡུས་ནས་གསུང་གི་ཡོད་རེད་པ། ཡིན་ན་དེ་རིང་འདི་ལ་ཡང་ཨ་ནི་པཱ་ལིའི་གི་འདུལ་བ་ནས་གསུངས་པ་ནང་བཞིན་བྱས་བྱས་སྡེ་ཚན་བརྒྱད་ལ་ཕྱེ་སྟངས་ཅིག་ཐོག་ནས་ཞུས་ན་ཡག་པོ་འདུག་བསམ་དྲན་འདུག་ད་སྡེ་ཚན་བརྒྱད་ལ་ཕྱེ་དགོས་ཡོད་པ་ཡིན་ན་ད་སྡེ་ཚན་བརྒྱད་པོ་དེ་ག་རེ་ག་རེ་རེད་ཟེར་ལབ་པ་ཡིན་ན། སྡེ་ཚན་དང་པོ་དེ་ལ་ཕམ་པར་གྱུར་པའི་ཆོས་བྱས། གཉིས་པ་དེ་ལ་ཡང་དགེ་འདུན་གྱི་ལྷག་མའི་ཆོས་བྱས། གསུམ་པ་དེ་ལ་མ་ངེས་པའི་ཆོས་བྱས། བཞི་པ་དེ་ལ་ཡང་སྤངས་པའི་ལྟུང་བྱེད་ཀྱི་ཆོས། ལྔ་པ་དེ་ལ་ལྟུང་བྱེད་ཀྱི་ཆོས། དྲུག་པ་དེ་ལ་སོ་སོར་བཤགས་པར་བྱ་བའི་ཆོས། བདུན་པ་དེ་ལ་ཡང་ཨ་ནི་བསླབ་པའི་ཆོས་མང་པོ་ཟེར། ཨ་ནི་བརྒྱད་པ་དེ་ལ་རྩོད་པ་ཞི་བར་བྱེད་པའི་ཆོས་ཟེར། ད་གང་ལྟར་དེ་འདྲས་ཀྱི་ད་སྡེ་ཚན་བརྒྱད་ཐམ་པ་ཡོད། ད་ད་རེས་འདི་ལ་ཡང་སྡེ་ཚན་བརྒྱད་ཡོད་པ་ཡིན་དུས་ཙང་ནས། ད་སྡེ་ཚན་བརྒྱད་པོ་དེ་གི་ནང་ལོགས་ལ་ཡང་ད་ད་རེས་འདུག་སེ་ངས་འདུག་སེ་ཅིག་ཞུས་ན་ཡག་མི་འགྲོ། ད་ད་རེས་ག་རེ་ཟེར་འདུལ་བའི་བསླབ་བྱ་དེ་ཚོ་སྡེ་ཚན་བརྒྱད་དུ་ཕྱེ་ནས་གསུང་སྟངས་དེ་པཱ་ལིའི་འདུལ་བ་གཞི་བཞག་བྱས་བྱས་མར་ཞུ་ཡག་རུ་འདུག་སེ་ཡིན། སྤྱིར་བཏང་གི་ད་སྡེ་ཚན་རེ་རེ་ལ་ཡང་ཁོ་རྣམ་གྲངས་མང་པོ་ཞེ་དྲག་ཡོད་རེད། དབྱེ་བ་ཞེ་དྲག་མང་པོ་ཡོད་རེད། ད་དེ་ཚོ་དེ་ཞུ་མི་དགོས་བྱས། ཨ་ནི་མི་མང་པོ་ཡོད་ས་ལ་ཡང་དེ་ཚོ་རེ་རེ་བཞིན་དུ་ཞུ་འདུག་དགོས་ན་དུས་ཚོད་འདང་གི་མི་འདུག་ལ། ཡང་དེ་ཅིག་འདྲ་ཆགས་པོ་འདྲ་པོ་ཅིག་དང་དེ་ཡག་པོ་ཅིག་ཡོང་ས་མ་རེད། དེ་འདྲ་ཡིན་དུས་ཙང་དེ་རེ་རེ་བཞིན་དུ་ཞུ་མི་དགོས་བྱས། ད་གཙོ་བོ་གཙོ་བོ་དེ་ད་སྡེ་ཚན་ག་རེ་ག་རེ་ཡོད་པ་བྱས། སྡེ་ཚན་དེའི་ནང་ལོགས་ལ་ཡ་ཅིག་བསླབ་བྱའི་གི་སྡོམ་གྲངས་རུ་ག་རེ་ག་རེ་ཡོད་པ་དེ་ཅིག་ཚང་མས་མཁྱེན་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན། ད་དེ་ཡང་ད་རེས་ཞུ་ཡག་དེ་ང་ཚོ་ཅིག་གཞི་ཐམས་ཅད་ཡོན་གནས་ཀྱི་བསླབ་བྱའི་རྣམ་གྲངས་ཙམ་མ་ཡིན་པ། ད་དེ་ད་ལྟ་ང་ཚོ་ད་ཅིག་ད་ལྟ་བར་དུ་རྙེད་བསྡད་པའི་གི་ད་ལྟ་བར་དུ་ང་ཚོའི་ལག་པ་ལ་ཡོད་བསྡད་པའི་གི་ཅིག་སྡེ་པ་ཐམས་ཅད་ཀྱི་སྡེ་པ་ག་རེ་ཡོད་པ་དེ་སྡེ་པ་ཐམས་ཅད་ཟེར་ན་འདྲ་འདུག་སྡེ་པ་ད་ག་ལ་གང་འཚམ་ཡོད་བསྡད་པ་དེ་ཚོའི་གི་འདུལ་བ་ནས་གསུངས་པའི་གི་བསླབ་བྱའི་སྡོམ་གྲངས་དེ་གི་དེ་ཚང་མ་ལོ་ཅིག་ཕན་ཚུན་གོ་བསྡུར་བྱས་ཟེར་ན་འདྲ་འདུག་ཕན་ཚུན་དཔེ་བསྡུར་བྱས་བྱས་དེའི་གི་སྡོམ་གྲངས་རུ་ག་རེ་ཡིན་པ་དེ་ཁྱེད་རང་ཚོར་ཅིག་ཞུས་པ་ཡིན་ན། ཏོག་ཙམ་ཡང་བློ་སྐྱེད་ཆེ་འདྲ་པོ་ཅིག་དང་ཡང་ཅིག་དམིགས་བསལ་འདྲ་པོ་ཅིག་ཡོང་གི་མེད་འགྲོ་བསམ་དྲན་འདུག་དེ་འདྲ་ཡིན་དུས་ད་ད་རིང་འདི་ལ་ཡང་དཔེ་བསྡུར་བྱེད་ཡ་དེ་ལ་ཡ་ད་འདུལ་བའི་གི་གཞུང་ཟེར་ན་འདྲ་འདུག་འདུལ་བ་དང་འབྲེལ་ཡོད་ཀྱི་གཞུང་18། ད་18ཡོད་པ་ཡིན་དུས་ད་དེ་གི་དེ་18པོ་དེ་རེ་རེ་བཞིན་དུ་མར་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་18ཡོད་པའི་ནང་ད་དང་པོ་དེ་ལ་པཱ་ལིའི་སོ་སོར་ཐར་པ་དེ་རེད། པཱ་ལིའི་གནས་བརྟན། ད་པཱ་ལིའི་སོ་སོར་ཐར་པའི་མདོ་དེ་སོ་མདོ་དེ་ཡོངས་གྲགས་ལ་གནས་བརྟན་སྡེ་པའི་ཡིན་པས། གནས་བརྟན་སྡེ་པའི་ནང་ནས་ཀྱང་ཕལ་ཆེར་གོས་དམར་པའི་སྡེ་པ་རེད་ཟེར་ཅིག་དེ་འདྲ་གསུངས་འདུག་བ། གོས་དམར་པའི་སྡེ་པ་ཟེར་དེ་གི། ད་གནས་བརྟན་སྡེ་པ་བྱས། གནས་བརྟན་སྡེ་པའམ་ཐེ་ར་ཝཱ་ད་ལབ་ཀྱི་ཡོད་རེད་པ། ད་ཐེ་ར་ཝཱ་ད། ཐེ་ར་ཝཱ་དའི་ནང་བརྒྱུད་པ་ཡིན་པ་དེ་བྱས། དེ་དང་པོ་དེ་པཱ་ལིའི་སོ་སོར་ཐར་པ་བྱས། ད་དེ་ནས་གཉིས་པ་དེ་ལ་དགེ་འདུན་ཕལ་ཆེན་པའི་སོར་མདོ་དེ། དགེ་འདུན་ཕལ་ཆེན་པའི་སོར་མདོ་དེ་ང་ཚོ་བོད་སྐད་ནང་ལ་ཡོད་མ་རེད། དེ་རྒྱ་ནག་འགྱུར་དང་ཨ་ནི་རྒྱ་ནག་འགྱུར་ལ་ཡོད་པ་བྱས། ཨ་ནི་ཕྱིས་སུ་ལེགས་སྦྱར་གྱི་རྒྱ་དཔེ་ཡང་རྙེད་ཡོད་ས་རེད། དེ་ནས་ཕར་ཕྱིན་སྡེ་པ་ལ་ཡང་མ་ཧཱ་སངྒ་གི་ཀ། ད་དེ་གི་པཱ་ལི་གི་ཕར་ཕྱིན་སྡེ་པའི་མཚན་དང་ལེགས་སྦྱར་གྱི་ཕར་ཕྱིན་སྡེ་པའི་མཚན་དེ་བཀོད་ཤག་མ་ཧཱ་སངྒ་གི་ཀ་ཟེར་དེ་ད་སྡེ་པ་18ཀྱི་ནང་གཅིག་བྱས། དེའི་གི་སོར་མདོ་བྱས། ད་དེ་ནས་གསུམ་པ་དེ་ལུང་སྡེ་ལྔའི་གི་སོར་མདོ་ཟེར་དེ། ལུང་སྡེ་ལྔའི་གི་སོར་མདོ་དེ་ད་འདི་ལ་རྣམ་འབྱེད་ཀྱང་ཡོད་པ་བྱས། ད་གང་ལྟར་གཙོ་བོ་ལུང་སྡེ་ལྔའི་སོར་མདོ་དེ་རྒྱ་ནག་གི་འགྱུར་ཡིན་པ་བྱས། ད་དེ་སྡེ་པ་གང་གི་ཁོངས་སུ་གཏོགས་པ་རེད་ཟེར་ན་ས་དོན་སྡེ་པའི་གི་འདུལ་བའི་ཁོངས་སུ་གཏོགས་པ། མ་ཧི་ས། མ་ཧི་ས་ས་ཀ་གི་ཁོངས་སུ་གཏོགས་པ་བྱས། དེ་རེད་ཤག་ད་དེ་ནས་ལུང་སྡེ་བཞིའི་སོར་མདོ་ཟེར་ཡ་ཅིག་ཡོད་རེད། ལུང་སྡེ་བཞི་གི་སོར་མདོ་ཟེར་ཡ་དེ་ཡང་རྒྱ་ནག་འགྱུར་ཡིན་པ་བྱས། དེ་སྡེ་པ་གང་གི་ཁོངས་སུ་གཏོགས་པ་རེད་ཟེར་ན་ཆོས་སྲུང་སྡེ་པའི་གི་འདུལ་བའི་ཁོངས་སུ་གཏོགས་པ་འདུག་ཟེར་རེད། ད་དེ་ནས་ཐར་པའི་ཚུལ་ཁྲིམས་ཀྱི་མདོ་ཟེར་ཡ་ཞིག་འདུག་ཐར་པའི་ཚུལ་ཁྲིམས་ཀྱི་མདོ་ཟེར་ཡ་དེ་ཁོ་ད་མདོར་ན་སོ་སོ་ཐར་པའི་མདོ་ཞིག་རེད་ཤག་སོ་སོ་ཐར་པའི་མདོ་གཅིག་པུ་མ་གཏོགས་ཀྱི་དེ་ལ་ཡང་རྣམ་འབྱེད་མི་འདུག་དེ་རྒྱ་ནག་གི་འགྱུར་ཁོ་ན་ལ་མ་གཏོགས་ཅིག་བཞུགས་ཡོད་ས་མ་རེད། དེ་སྡེ་པ་གང་གི་ཁོངས་སུ་གཏོགས་པ་རེད་ཟེར་ན་སྡེ་པ་དེ་འོད་སྲུང་སྡེ་པའི་གི་ཁོངས་སུ་གཏོགས་པ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ད་དེ་ལ་ཡང་སྒང་དེ་ལ་ཡང་ཁོ་རང་འདི་ག་རེ་ཟེར་སྡེ་ཚན་འདི་གི་མཚན་ལ་ཡང་སྡེ་པ་རེ་གི་འདུལ་བ་རེ་ཟེར་དེ་འདུག་ཟིན་པ་རེད། སྡེ་པ་རེ་རེ་གི་འདུལ་བ་རེ་རེ་དེ་ཨ་ནི་ག་རེ་ཟེར་མཚོན་བྱེད་བྱས་བྱས་དེ་སྡེ་པ་རེ་རེ་གི་འདུལ་བ་བཞག་བྱས་བྱས། དེ་དཔེ་ཆ་རེ་རེ་དང་གོ་བསྡུར་བྱེད་ཡག་དཔེ་ཆ་སྡེ་པ་རེ་རེ་འདུལ་བ་རེ་རེ་ཡོད་པ་བྱས། ད་དེ་ནས་དེའི་རྗེས་ལ་ཡང་ག་རེ་ཡོད་རེད་ཟེར་ན། ཐམས་ཅད་ཡོན་གནས་ཀྱི་སྡེ་པ། ད་ཐམས་ཅད་ཡོན་གནས་ཀྱི་འདུལ་བ་དེ་ལ་ཡང་ཐམས་ཅད་ཡོན་གནས་ཁོ་སྡེ་པ་18ཀྱི་ནང་སྡེ་པ་གཅིག་རེད་པ། ད་ཐམས་ཅད་ཡོན་གནས་ཀྱི་འདུལ་བ་ལ་ཡང་དཔེ་མི་འདྲ་བ་མང་པོ་ཞིག་ཐམས་ཅད་ཡོན་གནས་འདུལ་བ་ཡིན་པ་གཅིག་པ་ཡིན་ན་ཡང་དེ་ལ་ཡང་དཔེ་མི་འདྲ་བ་མང་པོ་ཡོད་པ་བྱས། དཔེ་དེ་ཡང་དང་པོ་དེ་ལ་ཏུན་ཧོང་ནས་ཐོན་པའི་སོ་སོ་ཐར་པའི་གི་དཔེ་རྙིང་ཅིག་ཡོད་པ་བྱས། ཏུན་ཧོང་གི་བྲག་ཕུག་ནས་ཐོན་པའི་སོ་སོ་ཐར་པའི་དཔེ་རྙིང་ཅིག་ད་དེ་རྒྱ་ནག་སྐད་དུ་བསྒྱུར་བཞག་པའི་གི་སོར་མདོ་སྔ་ཤོས་འདྲ་པོ་ཅིག་ལ་ཡང་བརྩི་གི་ཡོད་ས་རེད། ད་དེ་ནས་གཉིས་པ་དེ་ལ་ཡང་ཚིགས་བཅད་བཅུ་པའི་བི་ན་ཡ། བམ་པོ་བཅུ་པའི་བི་ན་ཡ་བསྒྱུར་ན་འགྲིག་གི་ཡོད་ས་རེད། ད་ཕར་ཐད་ཀར་བསྒྱུར་བ་ཡིན་ན་འདིར་རྒྱ་སྐད་ལ་十诵律ཟེར་འདུག་བ། དེ་བོད་སྐད་ནང་ཐད་ཀར་བསྒྱུར་བ་ཡིན་ན་ཚིགས་བཅད་བཅུ་པའི་གི་བི་ན་ཡ་ཟེར་ལབ་ན་འགྲིག་གི་མེད་འགྲོ་བསམ་དྲན་འདུག་ད་དེ་གཙོ་བོ་དེ་རྣམ་འབྱེད་འདྲ་ཅིག་ཡིན་པ་འདྲ། རྣམ་འབྱེད་ཀྱི་བྱེ་བྲག་ཅིག་ཡིན་པ་འདྲ། ད་དེ་ནས་ཡང་ཚིགས་བཅད་བཅུ་པའི་གི་སོ་སོ་ཐར་པའི་མདོ་གཅིག་ཡོད་པ་རེད་ཤག་ད་དེ་ནས་འདུལ་བ་ཚིགས་བཅད་བཅུ་པའི་གི་དགེ་སློང་གི་སོ་སོ་ཐར་པའི་མདོ་ཟེར་ཡ་ཅིག་འདི་བཅས་ཡོད་པ་རེད་ཤག་དེ་ནས་ད་ག་ནང་བཞིན་གྱི་ད་ལྟ་སོར་མདོ་ལེགས་སྦྱར་གྱི་དཔེ། ལེགས་སྦྱར་གྱི་རྒྱ་དཔེ་པྲ་ཏི་མོཀྵ་སུ་ཏྲ་ཟེར་ཡ་ཅིག་ད་དེ་ཕ་རན་སི་གི་མི་ཕོ་ཕེ་ལེའོ་ཟེར་ཡ་དེ་གིས་ཤིན་ཅང་ནས་རྙེད་འདུག་དེ་དཔེ་རྙིང་པ་དེ་ཤིན་ཅང་ནས་རྙེད་བྱས། ཨ་ནི་ཕི་ནི་ཕི་ནོ་ཟེར་ཡ་དེ་གིས་ཞུ་དག་བྱས་པ་རེད། ཞུ་དག་བྱས་བྱས་1913གྱི་ལོ་ལ་ཡང་པར་སྐྲུན་བྱས་པ་རེད། འོ་ད་འདི་གི་དེ་ཚང་མ་ལོ། ད་དེ་ཡང་དཔེ་ཆ་མི་འདྲ་བ་ལྔ་ཙམ་ཞིག་འདུག་ག་དཔེ་ཆ་མི་འདྲ་བ་ལྔ་དེ་ཚང་མ་ལོ་ཐམས་ཅད་ཡོན་གནས་ཀྱི་འདུལ་བའི་ཁོངས་སུ་གཏོགས་པ་རྐྱང་རྐྱང་རེད་ཤག་དཔེ་ཆ་མི་འདྲ་བ་ད་དཔེ་མི་འདྲ་བ་ཙམ་རེད་མ་གཏོགས་དོན་དུ་རིན་ཐང་གི་ཆ་ནས་བཤད་པ་ཡིན་ན་ད་གིན་གོང་དུ་བཤད་པའི་གི་དཔེ་ཆ་གཅིག་དང་འདྲ་པོ་རེད། ག་རེ་ཟེར་ད་གིན་གོང་དུ་བཤད་པའི་དཔེ་ཆ་དེ་སྡེ་པ་རེ་རེ་ལ་དཔེ་ཆ་མི་འདྲ་བ་བྱས་བྱས་ཁོ་རིན་ཐང་ཆེན་པོ་ཞིག་ཆགས་འདུག་ད་རེས་དེ་སྡེ་པ་དེ་ ཁོ་བྱེ་བྲག་པ་གཅིག་གི་ཁོངས་སུ་གཏོགས་པ་ཅིག་ཡིན་ན་ཡང་སྡེ་པ་གཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཁོ་དཔེ་མི་འདྲ་བ་ཅིག་རྒྱ་ནག་གི་དཔེ་དང་རྒྱ་གར་གྱི་དཔེ་དང་དེ་འདྲ་གི་ཅིག་དཔེ་མི་འདྲ་བ་དང་འགྱུར་མི་འདྲ་བ་དེ་འདྲ་ཅིག་རེད་ཤག་ད་དེ་ནས་དེའི་རྗེས་ལ་ཡང་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ། ད་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་དེ་ཡང་ཅིག་ག་རེ་ཟེར་ད་ང་ཚོས་ཉན་ཐོས་ཀྱི་སྡེ་པ་18་ཟེར་ན་འདྲ་འདུག་ཡང་ཁ་ཤས་སྡེ་པ་20་བརྩི་གི་འདུག་བ། འོ་ད་དེའི་ནང་གི་བྱེ་བྲག་གཅིག་ཆགས་བསྡད་ཡོད་རེད་བ། ང་ཚོ་བོད་པའི་གི་ད་འདུལ་བའི་ལུགས་དེ་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བའི་ལུགས་ཡིན་གསུང་གི་ཡོད་རེད་བ། ད་གཞི་ཐམས་ཅད་ཀྱི་ཡོད་གནས་ཀྱི་འདུལ་བ་དེ་ལ་ཡང་དཔེ་མི་འདྲ་བ་ཁ་ཤས་ཤིག་ཡོད་པ་དེ་ད་དེ་ད་གི་ད་རེས་དེ་དཔེ་བསྡུར་བྱེད་ཡག་གི་དེ་མ་དཔེ་དེ་བཞག་ཡོད་པ་རེད། དང་པོ་དེ་ག་རེ་ཟེར་ན་གཞི་ཐམས་ཅད་ཡོད་གནས་སོ་སོ་ཐར་པའི་མདོ་གི་ལེགས་སྦྱར་གྱི་དཔེ་རྒྱ་དཔེ་དེ་ཡོད་པ་རེད། དེ་རྒྱ་དཔེ་དེ་ག་འདྲས་རག་པ་རེད་ལབ་ཡིན་ན་བ་ནེར་ཇི་ཟེར་ཡག་དེ་གི་དེང་སང་པ་ཀི་སི་ཐན་གྱི་ཁོངས་གཏོགས་ཡིན་པ། ད་ཀ་ཤི་མིར་དེ་ལ་པ་ཀི་སི་ཐན་ཁོངས་གཏོགས་ཡིན་དེ་གི་ཅིག་དང་རྒྱ་གར་ཁོངས་གཏོགས་ཡིན་དེ་གི་ཅིག་ས་ཆ་ཅིག་གཉིས་འདུག་བ། ད་ད་རེས་དེ་པ་ཀི་སི་ཐན་གྱི་ཁོངས་གཏོགས་ཡིན་པའི་ཀ་ཤི་མིར་གྱི་ཡུལ་གིལ་གིད་པ་ཀི་སི་ཐན་ཟེར་འདུག་བ། གིལ་གིད། དངོས་གནས་བྱས་ན་དེ་གིལ་གིད་པ་ཀི་སི་ཐན་སྔོན་མ་ང་ཚོ་བོད་པའི་གི་ཁོངས་གཏོགས་རེད། བོད་པའི་གི་སྐད་ལ་ཡང་འབྲུ་ཤ་ཟེར་ལབ་འདུག་བ། འབྲུ་ཤ། འབྲུ་ཤ་ཟེར་ཡག་དེ་ཕལ་ཆེར་གིལ་གིད་ཟེར་ཡག་དེ་འབྲུ་ཤ་ཟེར། ཡིན་ན་ད་ཕྱིས་སུ་འདི་ག་འདྲས་བྱས་བྱས་མི་གཞན་དག་ལག་པར་ཤོར་སོང་ཡིན་ངས་ཧ་མ་གོ། གང་ལྟར་ཡང་དེ་གིལ་གིད་པ་ཀི་སི་ཐན་ཟེར་ཡག་དེ་ལ་ཡང་མཆོད་རྟེན་རྙིང་པ་ཞིག་གི་ནང་ལོགས་ལ་ཡང་ཨ་ནི་ཁོའི་དཔེ་ཆ་དེ་རག་པ་རེད། དཔེ་ཆ་དེ་ཉར་ཚགས་ཡག་པོ་ཞེ་པོ་ཅིག་བྱས་ཡོད་པ་ཡིན། བྱས་ཡོད་པ་དང་ད་ག་ནང་ཆ་ཚང་པོ་ཞེ་དྲག་ཡོད་རེད། ད་དེ་ནས་གཉིས་པ་དེ་ང་ཚོ་བོད་སྐད་དང་རུ་བསྒྱུར་བཞག་པའི་གཞི་ཐམས་ཅད་ཡོད་གནས་སོར་མདོ་ཆགས་བསྡད་ཡོད་རེད། དེ་ང་ཚོ་བཀའ་འགྱུར་ནང་ཡོད་བསྡད་པ་དེ་རེད། ད་དེ་ལ་ཡང་རྣམ་འབྱེད་དང་སོར་མདོ་ཆ་ཚང་བ་ཡོད་དུས་ཙང་ནས་ཨ་ནི་དེ་བོད་འགྱུར་གྱི་གཞི་ཐམས་ཅད་ཡོད་གནས་ཀྱི་སོར་མདོ་དེ་གཅིག་བྱས། ད་དེ་ནས་རྒྱ་འགྱུར་ལ་ཡང་གཞི་ཐམས་ཅད་ཡོད་གནས་ཀྱི་སོར་མདོ་གཅིག་ཡོད་རེད། དེ་ནས་དེའི་རྗེས་ལ་ཡང་བྱེ་བྲག་རྟོགས་བྱེད་ཆེན་མོ་ཟེར། བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་ཡག་དེ་ག་རེ་ཟེར་ན། འདུལ་བའི་གི་གཞུང་རང་ད་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་དེ་བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་ཡག་དེ་བོད་ཀྱི་བཙན་པོའི་སྐབས་ལ་ཡང་བཟོས་བཞག་རྒྱུ་ཚིག་མཛོད་འདྲ་པོ་ཅིག་རེད། ལེགས་སྦྱར་གྱི་སྐད་དང་ད་ཟེར་ན་ལེགས་སྦྱར་སྐད་ཟེར་ན་འདྲ་འདུག་རྒྱ་གར་སྐད་དང་བོད་སྐད་ཀྱི་བར་དུ་གི་ཤན་སྦྱར་ཡོད་དེ་གི་དེ་འདྲ་གི་ཚིག་མཛོད་འདྲ་པོ་ཅིག་ཆགས་རེད། འོ་ད་དེའི་ནང་ལོགས་ལ་ཡང་འདུལ་བའི་གི་བསླབ་བྱའི་རྣམ་གྲངས་དེ་གི་དེ་གྲངས་ཀ་དེ་གི་དེ་ཚང་མ་ལོ་མར་བསྟན་ཡོད་པ་ཡིན་དུས་ཙང་ན་ཨ་ནི་མཁས་པ་དེ་ཚོས་ཀྱི་ཡང་དཔྱད་གཞི་བྱས་བྱས་དེ་བཞག་གནང་ཡོད་ས་རེད། དེ་རེད་ཤག་ད་དེ་ནས་དེའི་རྗེས་ལ་ཡང་ད་འདུལ་འགྲེལ་དངོས་གནས་ཀྱང་འདུལ་བ་དངོས་གནས་མ་ཡིན་ན་ཡང་བསམ་པ་ད་འདུལ་བའི་གཞུང་ཡང་དངོས་གནས་ཡིན་མཁན་དངོས་གནས་མ་ཡིན་མཁན་དེ་འདྲའི་ཁ་ཤས་འདུག་འདིའི་ནང་ལོགས་ལ། ད་ཡིན་ན་ཡང་ཁོ་ཅིག་འབྲེལ་ཡོད་འདྲ་པོ་ཆགས་བསྡད་ཀྱི་ཡོད་པ་ཅིག་གཙོ་བོ་མདོ། མདོ་འདྲ་པོ་ཅིག་གཙོ་བོ་རེད་ཤག་འདིའི་ནང་ལོགས་མདོ་གཙོ་བོ་རེད་ཤག་འདུལ་བ། འདུལ་བ་དངོས་གནས་རང་མིན་ན་ཡང་ཅིག་ཡང་འདུལ་བ་དང་འབྲེལ་ཡོད་ཀྱི་མདོ་འདྲ་པོ་ཅིག་རེད་ཤག་ད་དང་པོ་དེ་ལ་ཡང་ཉེ་བར་འཁོར་གྱིས་ཞུས་པའི་མདོ་ཟེར་ཏེ། འདི་རྒྱ་ནག་གི་འགྱུར་ཡིན་པ་བྱས། ལེགས་སྦྱར་གྱི་རྒྱ་དཔེ་ཡང་ཡོད་པ་བྱས། ད་འདི་སོ་སོ་ཐར་པའི་གི་མདོ་ད་མ་རེད། འདུལ་བའི་གཞུང་ད་མ་རེད་དེ། ཡིན་ན་ཡང་དེའི་ནང་ལོགས་ལ་ཡང་ག་རེ་ཞུ་ཅིག་བསྲུང་བྱའི་གི་རྣམ་གྲངས་གྲངས་ཀ་དེ་ཚང་མ་ལོ་སོར་མདོ་ནང་བཞིན་བཀོད་ཤོག་ལ། ལྷག་པར་དུ་ད་ལྟ་འདི་ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་སྡེ་པ་གཞན་དག་གི་འདུལ་བའི་གི་བཤད་སྟངས་དང་ཏོག་ཙམ་མི་འདྲ་རུ་ཆགས་བསྡད་ཡོད་པ་ཡིན་དུས་ཡང་ཁོ་མཁས་པ་ཁ་ཤས་ལབ་པ་ཡིན་ན་འདི་ཕལ་ཆེར་སྡེ་པ་གཞན་དག་གི་སྡེ་པ་གཞན་ཞིག་གི་ཡིན་ས་རེད་ཟེར་གྱི་དོགས་པ་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ད་ཁོ་གལ་ཆེན་པོར་ཆགས་བསྡད་ཡོད། ད་དེ་ནས་གཉིས་པ་དེ་འདུལ་བ་ཡིད་གཉིས་གསལ་བ་དེ་རེད། འདུལ་བ་ཡིད་གཉིས་གསལ་བ་ཟེར་བ་དེ་སློབ་དཔོན་ཡང་དག་སྡེ་པའི་གི་རྒྱ་ནག་སྐད་ལ་བསྒྱུར་བཞག་པ་བྱས། ད་དེ་སྡེ་པའི་གི་དབང་དུ་བྱས་པ་ཡིན་ན་མང་བཀུར་བའི་སྡེ་པའི་གི་ཁོངས་གཏོགས་ཀྱི་དེ་འདྲའི་གི་འདུལ་བའི་འགྲེལ་པ་རུ་ཆགས་བསྡད་ཡོད་ས། ད་དེ་ནས་གསུམ་པ་དེ་དགེ་སློང་གི་ཆོས་ལྔའི་མདོ་ཟེར། དགེ་སློང་གི་ཆོས་ལྔའི་མདོ་ཟེར་དེ་སློབ་དཔོན་ཆོས་ཀྱི་ལྷ་ཟེར་དེ་རྒྱ་གར་གྱི་སློབ་དཔོན་ཅིག་ཡིན་པ་བྱས། དེ་གི་ཨ་ནི་སུང་རྒྱལ་རབས་སྐབས་ལ་ཡང་རྒྱ་ནག་སྐད་དུ་བསྒྱུར་བཞག་རྒྱུ་དེ་འདྲ་ཞིག་རེད་ཤག་ད་དེ་ནས་མཐའ་མ་དེ་མདོ་མྱང་འདས་ཆེན་པོ། ང་ཚོ་ཐེག་པ་ཆེན་པོའི་མདོ་མྱང་འདས་ཆེན་པོ་དེ་རེད། དེའི་ནང་ལོགས་ལ་ཡང་ཅིག་ཡང་སོ་སོ་ཐར་པའི་གི་སྡོམ་བསླབ་བྱ་དེ་གི་ཚང་མ་ལ་མར་བཀོད་བཞག་པ་ཡིན་ཙང་དེ་ཡང་མཁས་པ་ཚོས་དཔྱད་གཞི་བྱས་བྱས་ད་འདི་ནང་ལ་བཞག་ཡོད་རེད། ད་དེ་ལ་ཡང་གསལ་བཤད་ཅིག་ཞུ་དགོས་ཡ་ཅིག་ཡོད་རེད། ད་གོང་དུ་ད་ག་རེ་ཞུ་ཅིག་གཞུང་དཔེ་ཆ་མི་འདྲ་བ་18་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུས་པ་ཡིན་པ། དེ་འདྲ་ཡིན་དུས་ཙང་ད་ ཡིག་ཆ་18འམ་གཞུང་མི་འདྲ་བ་18ཡོད་པའི་ནང་ལོགས་ནས་ད་དེའི་ནང་ལོགས་ལ་ག་རེ་འདུས་ཡོད་རེད་ཟེར་ན། ཤྲི་ལང་ཀའི་གི་གནས་བརྟན་སྡེ་པ་བྱས། ཕལ་ཕྱིན་སྡེ་པ་བྱས། ས་སྟོན་སྡེ་པ་བྱས། ཆོས་སྲུང་སྡེ་པ་བྱས། འོད་སྲུང་སྡེ་པ་བྱས། ཐམས་ཅད་ཡོད་ན་བྱས། གཞི་ཐམས་ཅད་ཡོད་ན་བྱས། མང་བཀུར་བའི་སྡེ་པ་བྱས་བྱས། གང་ལྟར་སྡེ་པ་བརྒྱད་ཀྱི་འདུལ་བ་དེ་འདི་ནང་ལ་འདུས་ཡོད། ད་དེའི་ནང་ལོགས་ནས་གཞི་ཐམས་ཅད་ཡོད་ན་དང་ཐམས་ཅད་ཡོད་ནའི་གི་འདུལ་བ་དེ་ཁོ་འདྲ་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཞི་ཐམས་ཅད་ཡོད་ན་དེ་མ་བརྩིས་པ་བྱས། མ་བརྩིས་པ་ཡིན་ན་སྡེ་པ་བདུན་གྱི་ཨ་ནི་ཡིག་ཆ་དེ་དེའི་ནང་ལོགས་ལ་འདུས་ཡོད་རེད། ད་དེའི་སྒང་ལ་ཡང་ང་ཚོ་སྣོན་པ་ག་རེ་རྒྱག་རོགས་ཟེར་ན། ཉེ་བར་འཁོར་གྱིས་ཞུས་པའི་མདོ་དེ། ད་གིན་ངས་ཞུས་པ་ནང་བཞིན་ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་གོང་གི་སྡེ་པ་དེ་ཚོའི་འདུལ་བ་དང་མི་འདྲ་བ་ཡིན་དུས་ཙང་ནས། དེ་ཡང་གལ་ཆེན་པོ་ཡིན་དུས་དེ་བརྩིས་པ་ཡིན་ན། ཨ་ནི་ཕལ་ཆེར་སྡེ་པ་བརྒྱད་ཀྱི་ཡིག་ཆ་རུ་ཆགས་ཡོད་རེད། ད་ལྟ་ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་སྡེ་པ་སུའི་ཁོངས་གཏོགས་ཡིན་མིན་དེ་ལ་ཏོག་ཙམ་རྩོད་པ་རུ་འདུག་ཁ་ཤས་ཀྱིས་ཐམས་ཅད་ཡོད་ན་མེད་འགྲོ་བསམ་བསམ་རུ་ཅིག་འདི་བཤད་མཁན་འདི་ཡོང་བསྡད་ཀྱི་ཡོད་ས་རེད་དེ། ཡིན་ན་ཡང་མཁས་པ་མང་པོ་ཅིག་གིས་དེ་ལ་དགག་པ་བརྒྱབ་ཤག་ག་རེ་ཟེར་ན་ཐམས་ཅད་ཡོད་ནའི་གི་འདུལ་བ་གཞན་དག་ལ་ཡང་བསྡུར་ཡོང་དུས་ཙང་ནས་མཐུན་གྱི་མི་འདུག་དེ་ཕལ་ཆེར་ཡིན་ས་མ་རེད་ཅེས་དགག་པ་བརྒྱབ་ཤག་ད་དེ་ནས་ཕལ་ཕྱིན་སྡེ་པའི་གི་ཡིག་ཆ་དེ་ད་ལྟ་དེ་དགེ་འདུན་ཕལ་ཆེན་པའི་འདུལ་བ་ཟེར་དེ་མ་གཏོགས་པའི་གཞན་དག་གི་ཡིག་ཆ་དཀོན་པོ་ཡིན་པ་ཡིན་དུས་ཙང་ནས་ཡང་ཁོ་དེ་གལ་ཆེན་པོ་རུ་ཆགས་ཏེ། འོ་ད་གལ་ཆེན་པོ་རུ་ཆགས་ཏེ་ཤག་དེ་འདྲ་ཡིན་དུས་ཙང་ནས། ད་གོང་དུ་ཡིག་ཆ། ག་རེ་ད་18ཞུས་ཡིན་པ་རེད། ཡིག་ཆ་18ཞིག་ཡོད་པ་དེ་ད་དེའི་སྐོར་ལ་ཡང་གསལ་བཤད་རུ་མདོར་བསྡུས་རུ་ཞུས་ན་འདུག་སེ་རེད་ཤག་ཨ་ནི་ཕལ་ཆེར་ངས་ཡང་སྐར་མ་30ཙམ་བར་གསེང་བཞག་ན། ད་སྐར་མ་30མ་ཟིན་ཙམ་ཞིག་བར་གསེང་བཞག་ན་བསམ་དྲན་སོང་། ལགས་སོ། ད་གཤམ་ནས་ཡང་། ད་ད་གིན་གྱི་འདུལ་བའི་གི་འདུལ་བ་དང་འབྲེལ་ཡོད་ཀྱི་ཡིག་ཆ་ལབ་འགྲིག་གི་འདུག་ད་གང་ལྟར་འདུལ་བ་དང་འབྲེལ་ཡོད་ཀྱི་ཡིག་ཆ་18ཡོད་པ། 18ཡོད་པ་བྱས། ཨ་ནི་དེ་ལ་ཡང་ཅིག་མཁས་པ་ཚོས་ཀྱི་ཅིག་ག་རེ་ཞིབ་འཇུག་བྱེད་མཁན་དང་མཁས་པ་ཚོས་ཀྱི་ཨ་ནི་དེ་ཚོའི་བར་དུ་ལ་ཡང་ཁྱད་པར་ག་འདྲ་ཡོད་པ། གཙོ་བོ་ཅིག་བསླབ་བྱའི་གི་ཐོག་ལ་ཡང་། སོ་ཐར་གྱི་བསླབ་བྱའི་ཐོག་ལ་ཡང་ཨ་ནི་གྲངས་ཀྱི་སྒོ་ནས་ཁྱད་པར་ག་འདྲ་ཡོད་པ། ངོ་བོའི་སྒོ་ནས་ཁྱད་པར་ག་འདྲ་ཡོད་པ། དེ་ཚོ་ལ་ཡང་ཁོ་རང་ཚོས་ཞིབ་འཇུག་གནང་ཡོད་ས་རེད། བྱས་ཙང་ད་དེ་ཞིབ་འཇུག་གནང་བྱས་ད་ཞིབ་འཇུག་གནང་བའི་གི་གྲུབ་འབྲས་ཅིག་མི་འདྲ་བ་བདུན་ཙམ་ཅིག་དེ། དང་པོ་ངས་ལས་དེ་ངོ་སྤྲོད་ཞུ་ཡ་བྱས་འགྲོ་བ། དང་པོ་དེ་ལ་ཡ་ཨ་ནི། 1926ལོ་ལ་ཡ། འཇར་པན་གྱི་མཁས་པ་ནཱ་ག་ཡི་མ་ཁོ་ཏོ། མ་ཁོ་ཏོ་ཟེར་ཡ་དེ་གིས་ཨ་ནི་ཆོས་ལུགས་ཀྱི་ཞིབ་འཇུག་བྱས་པའི་ནང་ལོགས་ལ་ཡ་ཨ་ནི་འདུལ་བའི་དཔེ་མི་འདྲ་བ་དེ་ཚོ་ལ་ཡ་ཞིབ་བསྡུར་ཞིབ་འཇུག་ཟེར་ཡ་ཅིག་དེ་འདྲ་ཅིག་བཏོན་ཡོད་རེད། དེ་ནས་1926ལོ་ལ་ཡ། ཝལ་ཤྨི་ཏི་ཟེར་ཡ་དེ་གིས་དགེ་སློང་མའི་གི་སོར་མདོའི་གི་ཨ་ནི་དཔེ་བསྡུར་ཅིག་བཏོན་ཡོད་རེད། ད་དེ་ནས་1927ལོ་ལ་ཡ། ཝ་ཇུ་ཇི། ཝ་ཇུ་ཇི་ཧི་ཛོ་རོ་ཟེར་ཡ་དེ་འཇར་པན་མཁས་པ་དེ་གིས་ཨ་ནི་གདོད་མའི་ནང་བསྟན་གྱི་ལག་ལེན་དངོས་ཀྱི་མཚན་ཉིད་རིག་པ་ཟེར་ཡ་ཅིག་བརྩམས་ཤིང་དེའི་ནང་ལོགས་ལ་ཡང་ཁོང་གིས་ཞིབ་བསྡུར་ཅིག་བྱས་ཡོད་ས་རེད། ད་དེ་ནས་1928ལོ་ལ་ཡང་འཇར་པན་མཁས་པ་ནི་ཤི་མོ་ཏོ་རིའུ་ཇིན་ཟེར་ཡ་དེ་གིས་ཡང་དཔེ་བསྡུར་གྱི་རེའུ་མིག་ཅིག་བཏོན་པ་བྱས། ད་དེ་ནས། འཇར་པན་གྱི་མཁས་པ་ནི་ཤི་མོ་ཏོ། དེ་དུས་སུ་ནོར་ཤག་ཡི་གེ་ནོར་ཤག་ཡ་ཤི་མོ་ཏོ་རེད་མི་འདུག་ནི་ཤི་མོ་ཏོ། ནི་ཤི་ མོ་ཐོ། ངས་དེ་ཡང་བསྐྱར་ཅིག་ཀྱང་སྤྱན་འབུལ་ཞུ་ཡིན་ད། ད་གིན་དེ་ཡང་ནོར་བ་བཞག་ཨོ་རེད། འཇར་པན་མཁས་པ་ནི་ཤི་མོ་ཏོ་རིའུ་ཇིན་ཟེར་དེ་གིས་བཏོན་བཞག་པ་དེ་བྱས། ད་དེ་ནས་དཔེ་བསྡུར་ལྔ་པ་དེ་ཡང་འཇར་པན་གྱི་མཁས་པ་ཨ་ཁ་ནུ་མ་ཅི་ཡན་ཟེར་དེ་གིས་སོ་སོ་ཐར་པའི་གི་མདོ་ལ་དཔེ་བསྡུར་ཅིག་གནང་བཞག་ད་དེ་ནས་1940་ཐམ་པའི་ལོ་ལ་ཡང་འཇར་པན་མཁས་པ་ཡང་གོང་གི་མཁས་པ་ད་ག་རང་གི་ཨ་ཁ་ནུ་མ་ཅི་ཡན་ཟེར་དེ་གིས་སོ་མདོ་ཁག་མི་འདྲ་བ་རྣམས་ཀྱི་བསླབ་བྱ་གཤིབ་བསྡུར་བྱས་པའི་རེའུ་མིག་ཟེར་ཅིག་དེ་འདྲ་ཅིག་བཏོན་བཞག་ད་དེ་ནས་1955་ལོ་ལ་ཡ་ཤྲི་ལང་ཀའི་གི་སི་ལོན་སློབ་གྲྭ་ཆེན་མོའི་གི་སློབ་དཔོན་ཆེན་མོ་པ་ཆིའུ་ཟེར་ཡ་དེ་གིས་ཨ་ནི་ཞིབ་བསྡུར་ཞིབ་ཕྲ་བྱས་པའི་ཞིབ་འཇུག་གི་གྲུབ་འབྲས་བཏོན་པ་དེ་འདྲ་ཅིག་རེད་ཤག་བྱས་ཙང་ངས་ད་རེས་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་དེ་རེའུ་མིག་དེ། གོང་གི་ད་མཁས་པ་ཚོས་ཀྱི་གཤིབ་བསྡུར་བྱས་བཞག་པའི་གི་རེད་བ། འོ་ད་དེའི་གི་རེའུ་མིག་དེ་གཞི་བཞག་གི་ཐོག་ལ་ཡ། ཨ་ནི་ད་དུང་དེའི་ཐོག་ལ་ཡ་ག་རེ་ཟ་འཇར་པན་གྱི་མཁས་པ། དེའི་ཐོག་ལ་ཡ་འཇར་པན་གྱི་མཁས་པ་ཧི་ར་ཁ་བ་ཨ་ཀི་ར་ཟེར་དེ་གི་འདུལ་བའི་སྡེ་སྣོད་ཀྱི་ཞིབ་འཇུག་ཟེར་ཡག་དེ་འདྲ་གི་དཔེ་ཆ་ཞིག་ཡོད་པ་ཅིག་དེའི་ནང་ལོགས་ལ་ཡ། ཨ་ནི་ཡང་ཁོང་གིས་རེའུ་མིག་ཅིག་བཏོན་ཤག་དེ་ཁོང་གི་རེའུ་མིག་དེ་ག་རེ་ཟེར་ན། ཁོང་གི་རེའུ་མིག་ད་གིན་ངས་གོང་དུ་ངོ་སྤྲོད་ཞུས་པའི་གི་རེའུ་མིག་བདུན་ཟེར་མ་རེད་ད། མཁས་པ་དེ་ཚོའི་གི་མཁས་པ་ཕལ་ཆེར་དྲུག་ཙམ་ཞིག་འདུག་ག་འོ་ད་དེ་ཚོའི་གི་ཞིབ་བསྡུར་བྱས་བཞག་པའི་གི་རེའུ་མིག་མི་འདྲ་ཁག་བདུན་འདུག་ག་འོ་ད་དེ་གི་དེ་ཚང་མ་ལ་དཔྱད་གཞི་ལ་བཟུང་བའི་ཐོག་ནས་ཨ་ནི་འཇར་པན་མཁས་པ་ཧི་ར་ཁ་བ་ཨ་ཀི་ར་ཟེར་དེ་གི་ཡང་བསྐྱར་བསྐྱར་སྒྲིག་བྱས་ལེགས་སྒྲིག་བྱས་ནས་བཟོས་གནང་བཞག་པ་ཞིག་རེད་ཤག་འོ་ད་ངས་དེ་གཞི་བཞག་བྱས་བྱས་དེ་རིང་སྤྱན་འབུལ་ཞུ་ཡ་དེ་ཧི་ར་ཁ་བ་ཨ་ཀི་རས་བཟོས་བཞག་པ་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་གི་ཡོད་རེད། སྤྱིར་བཏང་གི་འཇར་པན་གྱི་མཁས་པ་ཧི་ར་ཁ་བ་ཨ་ཀི་ར་ཁོང་གིས་གསུངས་པ་ལྟར་བྱས་པ་ཡིན་ན། སྤྱིར་བཏང་གི་མཐའ་མའི་གི་སྡོམ་གྲངས་འབྱོར་བ་ད་དཔེར་ན་ཅིག་དཔེར་ན་འདུལ་ཁྲིམས་253་ཟེར་ཡག་སོགས་ད་ག་འདུལ་བའི་བསླབ་བྱ་ཚང་མའི་གི་མཐའ་མའི་གི་མཐའ་སྡོམ་གི་སྡོམ་གྲངས་འབྱོར་བ་སྡོམ་གྲངས་དེ་ལ་བལྟས་པ་ཡིན་ན། ཕལ་ཆེར་སྡེ་པ་ཁག་མི་འདྲ་བ་དེ་ཚོའི་གི་འདུལ་བ་ཐམས་ཅད་ཀྱི་གྲངས་ཀ་དེ་ཏོག་ཙམ་མི་འདྲ་རུ་ཅིག་ཆགས་བསྡད་འདུག་དེ་ཙམ་དུ་མ་ཟད་པའི་གི་སྡེ་པ་གཅིག་པ་ཡིན་གྱི་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་འདོད་ཚུལ་མི་འདྲ་འདུག་དཔེར་ན་ཐམས་ཅད་ཡོད་གནས་ནང་ལོགས་ལ་ཡང་འདོད་ཚུལ་མི་འདྲ་བ་གཉིས་ཡོང་བསྡད་འདུག་དེ་ད་ནི་གཞི་ཐམས་ཅད་ཡོད་གནས་ནང་ལོགས་ལ་ཡང་ཡིན་པ་ཡིན་ན་ཡང་བཤད་ཚུལ་མི་འདྲ་བ་དེ་འདྲ་གསུམ་ཙམ་ཡོང་བསྡད་འདུག་དེ་ཡིན་དུས་ཙང་ནས་ཏོག་ཙམ་ཅིག་ཏན་ཏན་འདྲ་བོ་མེད་བསྡད་པའི་བཟོ་ཅིག་ངེས་གཏན་འདྲ་བོ་ཅིག་མེད་བསྡད་པའི་བཟོ་ཅིག་དེ་འདྲ་ཞིག་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་ཞིབ་འཇུག་པ་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འདུལ་བའི་གི་བསླབ་བྱ་ལ་ནང་ལོགས་ལ་ཡ་ཕྱི་རབས་པ་དེ་ཚོའི་གི་སྣོན་འཕྲི་དེ་འདྲ་བྱས་ཡོད་ས་རེད་བྱས་བྱས་དེ་འདྲས་སྐད་ཆ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། གཅིག་བྱས་ན་ཁོ་ཚོའི་གི་དེ་འདྲའི་དོགས་པ་ཁུངས་ལུང་བྱེད་ཡ་དེ་བདེན་པ་འདྲ་པོ་ཞིག་རེད་ཤག་ག་རེ་ཟེར་ན། ཁོ་མི་མཐུན་པ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། ད་གལ་སྲིད་གཅིག་ཡིན་ན་ཨ་ནི་མི་མཐུན་པ་དེ་འདྲ་མང་པོ་ཡོང་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་མི་མཐུན་པ་ཡོང་ཡ་དེ་ཕལ་ཆེར་ད་སྟོན་པའི་གི་རྗེས་སུ་འཇུག་པའི་ཕྱི་རབས་པ་དེ་ཚོའི་གི་ཏོག་ཙམ་ཡང་འདུལ་བའི་གི་བསླབ་བྱ་ལ་ཡང་རང་སོ་སོའི་གི་ཅིག་སྣོན་པ་རྒྱབ་བཞག་པ་འདྲ་བོ་དང་ཡང་ཅིག་ཏོག་ཙམ་མར་ཉུང་རུ་བཏང་བཞག་པ་དེ་འདྲས་བྱུང་ཡོད་ས་རེད་བྱས་བྱས་དེ་འདྲའི་དོགས་པ་བྱེད་དགོས། ད་ཡིན་ནའི་མི་མཐུན་ས་ཆེ་ཤོས་དེ་ག་རེ་ཟེར་ན་སྤྱིར་བཏང་གི་ག་རེ་ད་མི་མཐུན་པ་ཟེར་ན་མ་ཟེར་ན་མི་མཐུན་ས་གཙོ་བོ་དེ་ཤུགས་ཆེ་ཤོས་རུ་དེ་ག་རེ་ཟེར་ན་བསླབ་པའི་གཞི་མང་པོའམ་ཉེས་བྱས་ཀྱི་སྐོར་དེ་ལ་མི་མཐུན་ས་ཆེ་ཤོས་རུ་དེ་ལ་བྱུང་ནས་བསླབ་པའི་གཞི་མང་པོ་ལབ་དགོས་རེད། ཡང་མཚན་གཞན་ལ་ཡང་ཉེས་བྱས་ཀྱི་སྡེ་ཚན་ལབ་དགོས་རེད་པ་ང་ཚོ། གཞི་ཐམས་ཅད་ཡོད་གནས་ལུགས་ལ་ཡང་ཉེས་བྱས་112་ཡོད་རེད་པ། འོ་ད་དེ་ཚོའི་སྐོར་དེ་ལ་ཡང་ཨ་ནི་འདུལ་བ་སོ་སོའི་གི་གསུང་ཚུལ་དེ་ཏོག་ཙམ་མི་འདྲ་མི་འདྲ་ཡོང་བསྡད་འདུག་མི་མཐུན་ས་ཆེ་ཤོས་རུ་དེ་ཆགས་བསྡད་འདུག་དེ་འདྲ་ཡིན་དུས་ཙང་ད་སྤྱི་ཁོག་ཧྲིལ་པོ་དེ་མི་མཐུན་པ་རེད་པས་ལབ་ཡིན་ན་དེ་རེད་མི་འདུག་སྤྱི་ཁོག་ཧྲིལ་པོ་དེ་མི་མཐུན་པ་ཁོག་འདྲ་པོ་དེ་གཅིག་པ་འདྲ་པོ་ཞིག་རེད་ཤག་ཁོག་འདྲ་པོ་དེ་གཅིག་པ་ཡིན་པ་བྱས། ཁོག་འདྲ་པོ་དེ་གཅིག་པ་ ཡིན་གཅིག་པ་ཡིན་ན་ཡང་ཨ་ནི་མཐའ་མའི་གི་སྡོམ་བརྒྱབ་ཡོང་དུས་གྲངས་ཀ་དེ་མི་མཐུན་པ་རེད་པ། མི་མཐུན་པ་དེ་ཁོག་འདྲ་པོ་དེ་འདུལ་བའི་གི་སྤྱི་ཁོག་འདྲ་པོ་དེ་མི་མཐུན་པ་ལ་བརྟེན་ནས་ཨ་ནི་མཐའ་མའི་སྡོམ་གྲངས་ལ་འགྱུར་བ་ཐེབས་པ་རེད་པས་ཟེར་ན་དེ་འདྲས་རེད་མི་འདུག། སྤྱིར་བཏང་གི་སྤྱིའི་ཁོག་འདྲ་པོ་ཟེར་ན་འདྲ་འདུག། བསླབ་བྱ་གཙོ་ཆེ་བ་དེ་ཚོ་མཐུན་པོ་ཞེ་དྲག་འདུག། ཡིན་ན་ཡང་ད་ཅིག་ཁ་ཤས་ཁ་ཤས་ས་ལ་ཡང་གྲངས་ཀ་ཏོག་ཏོག་ཙམ་མི་འདྲ་བ་ཆགས་བསྡད་འདུག། ལྷག་པར་དུ་ཉེས་བྱས་ཀྱི་སྐོར་དེ་མི་མཐུན་ས་ཆེ་ཤོས་རུ་དེ་རེད་ཤག། དེ་འདྲས་ཡིན་དུས་འཇར་པན་མཁས་པ་དེ་ཁོང་གིས་བསམ་ན། བསླབ་བྱའི་གི་གྲངས་དེ་མང་ཆེ་བ་མཐུན་པོ་ཡོད་པའི་ཆ་ནས་བཤད་པ་ཡིན་ན། བསླབ་བྱ་འདི་དག་ཐམས་ཅད་དེ་འབྱུང་ཁུངས་གཅིག་ནས་བྱུང་བ་ཡིན་པ་ཅིག་ཕལ་ཆེར་ཤེས་ཐུབ་འདུག། གལ་སྲིད་འབྱུང་ཁུངས་ཐ་དད་ནས་བྱུང་བ་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་བསླབ་བྱ་མང་ཆེ་བ་དེ་མི་མཐུན་པ་ཆགས་འགྲོ་གི་རེད་པ། དེ་འདྲས་རེད་མི་འདུག། བསླབ་བྱ་ཕལ་ཆེ་བ་དེ་མཐུན་པ་རྐྱང་རྐྱང་རེད་པ་ཅིག་ཡོང་བསྡད་འདུག། མ་གཞི་དེ་འོག་ལ་ཡོང་གི་རེད། དེའི་ནང་ད་མི་མཐུན་པ་ཉེས་བྱས་ཀྱི་སྐོར་ལ་མི་མཐུན་པ་ཤུགས་ཆེ་ཡ་རེད་འདུག། ད་ཏོག་ཙམ་ཏོག་ཙམ་འདུག། ད་དེ་རེད། ད་དེ་ནས་གཤམ་ལ་ཡ་ཨ་ནི་སྡེ་ཚན་བརྒྱད་ད་གིན་དེ། བསླབ་བྱ་སྡེ་ཚན་བརྒྱད་ལ་ཡ་ཕྱེ་བྱས་ཡོད་པ་ཡིན་དུས་ད་སྡེ་ཚན་བརྒྱད་པོ་དེ་རེ་རེ་བཞིན་དུ་མར་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡང་ཕམ་པར་གྱུར་པའི་ཆོས་ཟེར་ཕམ་པ་དེ་རེད། ད་ཕམ་པ་དེ་བྱས། ཕམ་པ་དེ་པཱ་ལིའི་སྐད་དང་ལེགས་སྦྱར་སྐད་ལ་ཡང་ཁོ་རང་ཁོ་རང་མིང་མཚན་ཏོག་ཙམ་མི་འདྲ་རུ་ཡོང་གི་འདུག་བ། ད་དེ་མར་ཞུ་མི་དགོས་བྱས། ད་ཕམ་པ་བཞི་པོ་དེ་འདུལ་བ་ཐམས་ཅད་ཀྱི་ནང་ལ་འདུལ་བའི་ཡིག་ཆ་ཐམས་ཅད་ཀྱི་ནང་ལོགས་ལ་དགེ་སློང་ལ་ཡང་ཕམ་པ་བཞི་ཡོད་པ་གསུངས་འདུག། དེ་ལ་ཁྱད་པར་མི་འདུག། ད་ཡིན་ན་ཕམ་པ་བཞི་པོ་དེ་ག་རེ་ག་རེ་ཡིན་པ་རེ་རེ་བཞིན་དུ་མར་ཞིབ་ཞུ་མི་དགོས་བྱས། ད་དེ་ནས་གཉིས་པ་དེ་དགེ་འདུན་ལྷག་མའི་ཆོས་རེད་བ། དགེ་འདུན་ལྷག་མའི་ཆོས་དེ་ལ་ཡང་ཨ་ནི་འདུལ་བ་ཐམས་ཅད་ཀྱི་ནང་ལོགས་ལ་ཡང་དགེ་འདུན་ཕ་ལ་ཡང་ལྷག་མ་13་ཡོད་པ་གསུངས་འདུག། དེ་ལ་ཁྱད་པར་མི་འདུག། ད་དེ་ནས་གསུམ་པ་དེ་མ་ངེས་པའི་ཆོས་ཟེར་དེ་རེད། ཕམ་ལྷག་གང་དུ་ཡང་མ་ངེས་པའི་ཆོས་ཟེར་དེ། ཕམ་ལྷག་གང་དུ་ཡང་མ་ངེས་པའི་ཆོས་དེ་ང་རང་ཚོ་ནམ་རྒྱུན་གཞི་ཐམས་ཅད་ཡོད་གནས་ཀྱི་ད་ཅིག་བོད་ཀྱི་གཞི་ཐམས་ཅད་ཡོད་གནས་ཕྱག་ལེན་ལ་ཡ་དེ་ག་རེ་ལྟུང་བ་དེ་གའི་ནང་བརྩི་གནང་གི་ཡོད་མ་རེད། ད་ཡིན་ནའི་འདིའི་ནང་ལོགས་ལ་ཡ་སྡེ་ཚན་བརྒྱད་ཀྱི་ནང་ལོགས་ཅིག་བཞག་གནང་འདུག་ག། ད་ཕམ་ལྷག་གང་དུ་ཡང་མ་ངེས་པའི་ཆོས་དེ་ལ་ཡ་དགེ་སློང་ཕ་ལ་གཉིས་ཡོད་པ་གསུངས་འདུག། ཡིན་ན་ཡང་ད་ལྟ་ཉེ་བར་འཁོར་གྱིས་ཞུས་པའི་མདོ་ཟེར་ཡ་དེ་དང་དགེ་སློང་གི་ཆོས་ལྔའི་མདོ་ཟེར་ཡ་དེའི་ནང་ལོགས་ལ་ཡང་མ་ངེས་པའི་ཆོས་དེ་ཚོ་བསྟན་མི་འདུག། དེ་རེད། ད་དེ་ནས་དེ་རེད་ག་རེ་ཟེར། སྤང་བའི་ལྟུང་བྱེད་ཀྱི་ཆོས་ཟེར། སྤང་བའི་ལྟུང་བྱེད་ཀྱི་ཆོས་དེ་ལ་ཡང་ཨ་ནི་འདུལ་བ་ཐམས་ཅད་ཀྱི་ནང་ལོགས་ལ་ཡང་དགེ་སློང་ཕ་ལ་ཡང་སྤང་ལྟུང་30་ཡོད་པ་གསུངས་འདུག། དེ་ལ་ཕལ་ཆེར་མི་མཐུན་པ་མི་འདུག། ད་གྲངས་ཀའི་ད་གཙོ་བོ་དེ་གྲངས་ཀའི་ཆ་ནས་མི་མཐུན་པ་མི་འདུག། ད་ནང་དོན་གྱི་ཆ་ནས་ཞེ་དྲག་མི་མཐུན་པ་ཡོད་ས་མ་རེད། གྲངས་ཀའི་ཆ་ནས་གཙོ་བོ་གྲངས་ཀའི་ཆ་ནས་མི་མཐུན་པ་མི་འདུག། ད་དེ་ནས་ལྔ་པ་ལྟུང་བྱེད་ཀྱི་ཆོས་དེ་ལ་ཡང་ཨ་ནི་ལྟུང་བྱེད་90་ད་ཏོག་ཙམ་མི་འདྲ་རུ་བྱུང་འདུག། ལྟུང་བྱེད་བཤད་སྟངས་དང་། ལྟུང་བྱེད་92་གསུང་ཡག་གི་ལུགས་གཅིག་དང་། ལྟུང་བྱེད་91་གསུང་མཁན་གཅིག་དང་། ལྟུང་བྱེད་90་ཐམ་པ་གསུང་མཁན་གཅིག་གསུམ་ཐམ་པ་དེ་ལུགས་མི་འདྲ་བ་གསུམ་རུ་བྱུང་བསྡད་འདུག། ད་དེའི་ནང་ནས་དང་པོ་དེ་ག་རེ་འདུག་ཟེར་ན། དང་པོ་92་གསུང་མཁན་དེ་ཨ་ནི་པཱ་ལི་དང་ཕལ་ཆེན་སྡེ་པའི་འདུལ་བ་དང་། ཉེ་བར་འཁོར་གྱིས་ཞུས་པ་དང་། ད་ག་ནང་བཞིན་དགེ་སློང་གི་ཆོས་ལྔའི་མདོ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ལྟུང་བྱེད་92་གསུངས་འདུག། ད་དེ་ནས་91་འདི་གསུང་མཁན་སུ་རེད་འདུག་ཟེར་ན། ཆོས་སྲུང་པའི་སྡེ་པ་དང་ཐམས་ཅད་ཡོད་ན་དང་འདུལ་བ་ཉེ་སྙིང་གསལ་བ་དང་ཐར་པའི་ཚུལ་ཁྲིམས་ཀྱི་མདོ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ལྟུང་བྱེད་ག་རེ་ཟེར་ད་92་གསུངས་འདུག། 91་གསུངས་འདུག། ད་དེ་ནས་བོད་འགྱུར་གཞི་ཐམས་ཅད་ཡོད་གནས་ནང་ལོགས་ལ་ཡ་ལྟུང་བྱེད་90་ཐམ་པ། ད་ནམ་རྒྱུན་ཕྱག་ལེན་ལ་ཡ་ལྟུང་བྱེད་90་ཐམ་པ་ཡོད་གསུང་གི་ཡོད་རེད་པ། ཡིན་ན་ཡང་འདིའི་ནང་ལོགས་ལ་རེའུ་མིག་གི་ནང་ལོགས་ལ་91་ཞེས་བྲིས་གནང་འདུག། ད་དེ་ནོར་བ་ཡིན་དང་ག་འདྲ་ཡིན་ཡང་དེ་ཅིག་བརྟག་དཔྱད་གནང་དགོས་ཡ་རེད་ཤག། ཡང་མིན་ན་ནི། ལྟུང་བྱེད་ལ་ཡང་ཅིག་གྲངས་ཀ་གཅིག་ཁྱད་པར་ཡོང་བསྡད་ཡ་དེ་གཙོ་བོ་དེ་ས་བོན་འཇོམས་པ་དང་ཤིང་བཅད་པ་ལ་སོགས་པ་གཅོད་པ་གཉིས་པོ་དེ་ས་བོན་མེད་པ་བཟོ་ཡ་དེ་དང་ཤིང་ཡར་སྐྱེས་དེ་མར་བཅད་བཞག་པ་དེ་གཉིས་པོ་དེ། གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ཨ་ནི་སྡེ་ཚན་གཅིག་ཏུ་བཞག་པ་རེད་པ། ཡང་ཁ་ཤས་ཀྱིས་དེ་ག་རེ་ཞུ་རེད། སྡེ་ཚན་ལོགས་ཀ་བྱས་ནས་ས་བོན་འཇོམས་པ་དེ་གཅིག་བྱས། ཤིང་བཅད་པ་གཅོད་པ་དེ་ཟུར་དུ་བྱས་ཏེ་དེ་འདྲའི་གི་ཐོག་ནས་ཅིག་གྲངས་གཅིག་གཉིས་ཀྱི་ཁྱད་པར་ཡོང་གི་མེད་འགྲོ་བསམ་བསམ་དེ་འདྲ་ཞིག་འདུག་ག། ད་དེ་གི་དེ་ཁྱད་པར་ཞིག་འདུག། ད་དེ་ནས་སྡེ་ཚན་དྲུག་པ་དེ་སོར་བཤགས་རེད། སོར་བཤགས། སོ་སོར་བཤགས་པའི་ཆོས་སོར་བཤགས་རེད། སོར་བཤགས་དེ་ལ་ཡང་འདུལ་བ་ཐམས་ཅད་ཀྱི་ནང་ལོགས་ལ་དགེ་སློང་ཕ་ལ་ཡང་སོར་བཤགས་བཞི་ཡོད་པ་གསུངས་འདུག། ད་དེ་ནས་བདུན་པ་དེ་བསླབ་པའི་ཆོས་མང་པོའམ་ད་ནམ་རྒྱུན་ང་ཚོས་ཉེས་བྱས་བཤད་བསྡད་ཡ་དེ་ཡིན་པ་རེད། ཉེས་བྱས་ཀྱི་གྲངས་ཀ་དེ་ད་འདུལ་བ་ཐམས་ཅད་ཀྱི་ནང་ལོགས་ལ་ཡང་མི་མཐུན་པ་རྐྱང་རྐྱང་ཟེར་བ་རེད། གྲངས་ཀ་ཨང་གྲངས་འདྲ་པོ་དེ་མི་མཐུན་པ་རྐྱང་རྐྱང་ཡོང་བསྡད་འདུག། དེ་ཡང་དཔེར་ན་པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡང་75གསུངས་བསྡད་པ་འདྲ་པོ་དང་། ཕལ་ཆེན་སྡེ་པའི་འདུལ་བའི་ནང་ལོགས་ལ་61་66གསུངས་བསྡད་པ་འདྲ་པོ་དང་། ཉེ་བར་འཁོར་གྱིས་ཞུས་པའི་མདོའི་ནང་ལོགས་ལ་72གསུངས་བསྡད་པ་འདྲ་པོ་དང་། ས་སྟོན་སྡེ་པ་དང་ཆོས་སྲུང་པའི་སྡེ་པའི་ནང་ལོགས་ལ་ཨ་ནི་ཉེས་བྱས་འམ་བསླབ་པའི་གཞི་མང་པོ་100ཡོད་པ་དང་། ལྷག་པའི་ཚུལ་ཁྲིམས་ཀྱི་མདོ་ནང་ལོགས་ལ་96གསུངས་བཞག་པ་འདྲ་པོ་དང་། ད་ག་ནང་བཞིན་གྱི་ཏུན་ཧོང་ནས་ཐོན་པའི་གི་སོར་མདོའི་ནང་ལོགས་ལ་107གསུངས་བཞག་པ་འདྲ་པོ་དང་། ད་ག་ནང་གཞི་ཐམས་ཅད་ཡོད་གནས་ཀྱི་རྒྱ་ནག་གི་འགྱུར་ལ་ཡ་ཨ་ནི་96གསུངས་བཞག་པ་འདྲ་པོ་དང་། བོད་འགྱུར་དང་རྒྱ་དཔེ་ལ་ཡ་108གསུངས་བཞག་པ་འདྲ་པོ་དེ་འདྲ་ཡོད་གསུངས་བཞག། ད་ཡིན་ན་ཡང་ནམ་རྒྱུན་ང་ཚོའི་བོད་པའི་གི་ཕྱག་ལེན་ལ་ཡ་གཞི་ཐམས་ཅད་ཡོད་གནས་ཀྱི་ལུགས་ལ་ཡོངས་གྲགས་ལ་112ཡོད་གསུང་གི་ཡོད་རེད་པ། ཡིན་ན་ཡང་སྐབས་དེའི་རེའུ་མིག་ནང་ལོགས་ལ་108མ་གཏོགས་བྲིས་མི་འདུག། བྱས་ཙང་དེ་ནོར་བ་ཡིན་ད་ག་འདྲ་ཡིན་ཡང་བརྟག་དཔྱད་གནང་དགོས་ཡ་རེད་ཞེས་བཞག། ད་དེ་ནས་མཐའ་མ་དེ་རྩོད་པ་ཞི་བར་བྱེད་པའི་ཆོས་ཟེར་ཡ་དེ་ཡིན་པ་རེད། རྩོད་པ་ཞི་བར་བྱེད་པའི་ཆོས་དེ་ལ་ཡ་ཨ་ནི་འདུལ་བ་ཐམས་ཅད་ཀྱི་ནང་ལོགས་ལ་དགེ་སློང་ཕ་ལ་ཡ་བདུན་ཡོད་པ་གསུངས་ཤག། ད་ཡིན་ན་ཡང་ཉེ་བར་འཁོར་གྱིས་ཞུས་པའི་མདོ་དང་འདུལ་བ་ཉེས་དམིགས་གསལ་བ་ཟེར་ཡ་དེ་དང་དགེ་སློང་གི་ཆོས་ལྔའི་མདོ་ནང་ལོགས་ལ་ཡ་རྩོད་པ་ཞི་བའི་ཆོས་བཞི་པོ་དེའི་སྐོར་གསལ་མི་འདུག། ད་དེ་འདྲའི་རེད་ཤག། ད་གོང་ལ་ཡང་ངས་འདུལ་བའི་གི་ཅིག་འདུལ་བ་དང་འབྲེལ་ཡོད་ཀྱི་ཡིག་ཆ་18ཡོད་པ། ད་དེ་ནས་གསུངས་བཞག་པའི་གི་བསླབ་བྱའི་གི་གྲངས་ཀ་དེ་གི་དེ་མ་རེའུ་མིག་བཟོས་བཞག་པ་ད་འོག་ལ་ཡང་སྤྱན་འབུལ་ཞུ་གི་ཡིན། ད་སྤྱིར་བཏང་གི་ཁ་ཤས་ནང་ལོགས་ལ་བསླབ་བྱའི་གྲངས་ཀ་མཐུན་ན་ཡང་ནང་དོན་མི་མཐུན་པ་དེ་འདྲ་ཡོང་བསྡད་འདུག། བསླབ་བྱའི་གྲངས་ཀ་མཐུན་པ་ཙམ་གྱིས་ཡང་ནང་དོན་གཅིག་པ་ཡིན་གྱི་རེད་བསམ་བསམ་ཡང་དེའི་དགོངས་པ་བཞེས་པ་ཡིན་ན་ཏག་ཏག་དེ་ཡིན་སོང་བ། ད་ག་ནང་བཞིན་ཡང་ཁ་ཤས་ནང་ལོགས་ལ་ཡང་དཔེར་ན་གནས་བརྟན་སྡེ་པའི་ནང་ལོགས་ལ་ཉེས་བྱས་གྲངས་ཉུང་བ་བྱས། ང་རང་ཚོ་གཞི་ཐམས་ཅད་ཡོད་གནས་ཀྱི་ལུགས་ལ་ཡང་ཉེས་བྱས་གྲངས་མང་བ་རུ་ཅིག་ཡོད་པ་ཡིན་ན་ཡང་དོན་ལ་ཡང་ཅིག་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་ཁོ་རྩ་བའི་གི་བསླབ་བྱ་དེ་ལ་ཡང་གྲངས་ཀ་ཉུང་ངུ་རུ་ཅིག་ཡོད་རེད་དེ། ཡང་འགྲེལ་བཤད་སྐྱོན་པའི་སྐབས་ལ་ཡང་གཞི་ཐམས་ཅད་ཡོད་གནས་བཤད་པ་ནང་བཞིན་གྱི་ད་ག་འདྲ་བསླབ་བྱའི་གི་རྣམ་གྲངས་དེ་ཡང་ཅིག་འགྲེལ་བཤད་སྐྱོན་པའི་སྐབས་ལ་ཡང་འདི་འདྲ་རེད་འདི་འདྲ་རེད་བྱས་བྱས་འགྲེལ་བཤད་སྐྱོན་གྱི་ཡོད་ས་རེད། བྱས་ཙང་ཡང་རྩ་བ་ཉིད་ནས་མེད་པ་ཅིག་རེད་པས་ཟེར་ལབ་ན་ཡང་བཤད་ཐུབ་ཡ་དཀའ་ལས་ཁག་པོ་རུ་ཅིག་འདི་འདྲ་རེད་པ་ཅིག་གི་གནས་སྟངས་ར་ཅིག་ཆགས་ཡོད་ས་རེད། ད་འདི་ལ་ཡང་ངས་དེ་ཞུ་ཡ་འདི་རེད། པཱ་ལིའི་གི་འདུལ་བ་ལ་ཡ་ཨ་ནི་ཕམ་པ་བཞི། ལྷག་མ་13། མ་ངེས་པ་གཉིས། སྤང་ལྟུང་30། ལྟུང་བྱེད་གཉིས། 92། སོར་བཤགས་བཞི། བསླབ་པའི་ཆོས་75། རྩོད་པ་ཞི་བར་བྱེད་པའི་ཆོས་བདུན། ཁྱོན་བསྡོམས་ཨ་ནི་227ཡོད་རེད། ད་དེ་ནང་བཞིན་བྱས་བྱས་མར་གཟིགས་ཡོང་དུས་ཙང་ནས་ཕལ་ཆེན་པའི་འདུལ་བ་དང་ཉེ་བར་འཁོར་གྱིས་ཞུས་པའི་མདོ་དང་ས་སྟོན་པའི་འདུལ་བ་དང་སོར་མདོ་ཤེས་གསལ་གྱི་འགྱུར་ཟེར་ཡ་དེ་ད་སོ་སོར་ཐར་པའི་མདོ། ཤེས་རབ་གསལ་བའི་འགྱུར་ཟེར་ཡ་དེ་ད་ཕལ་ཆེར་དེ་མང་བཀུར་བའི་སྡེ་པ་མ་རེད་པས། ཨོ་ད་དེ་ཐར་པའི་ཚུལ་ཁྲིམས་ཀྱི་མདོ་ཟེར་ཡ་དེ་ཡིན་པ་རེད། ཐར་པའི་ཚུལ་ཁྲིམས་ཀྱི་མདོ་ཟེར་ཡ་དེ་ངས་ད་གིན་བཤད་ཡ་དེ་ཡིན་པ་རེད། ཆོས་སྲུང་བའི་འདུལ་བ། ཨ་ནི་དེའི་རྗེས་ལ་ཡང་ཡོན་གནས་འདུལ་བ། དེ་ནས་ཏུན་ཧོང་གི་དཔེ་ཡོན་གནས་འདུལ་བ་རྒྱས་པ། ཡོན་གནས་སོར་མདོ། ཡོན་གནས་འདུལ་བ། ཡོན་གནས་སོར་མདོ་རྒྱ་དཔེ། ད་སྐབས་འདི་དུས་ཀྱི་ཡོན་གནས་སོར་མདོ་ཡོན་གནས་འདུལ་བ་ཟེར་ཡ་དེ་གི་དེ་ཚང་མ་ལོ་ད་ལྟ་འདི་རྒྱ་ནག་གི་སྐད་ལ་ཡང་ཡོད་རེད་པ། དེ་ཐམས་ཅད་ཡོད་ན་གཞི་ཐམས་ཅད་ཡོད་གནས་དེ་མ་རེད། ཐམས་ཅད་ཡོད་ནའམ་ད་དེ་ལ་ད་གིན་ངས་ཞུ་བསྡད་ཡག་གི་ག་རེ་ཟ། ཚིགས་སུ་བཅད་པ་10པའི་འདུལ་བ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཚིགས་སུ་བཅད་པ་10པའམ་བམ་པོ་10པ་ཟེར་ལབ་ན་འགྲིག་གི་མེད་འགྲོ་ཅིག་བྱས་ན། དེ་རེད། ད་དེ་ནས་གཞི་ཐམས་ཅད་ཡོད་ན། ད་གཞི་ཐམས་ཅད་ཡོད་ན་དེ་ལ་ཡང་ག་རེ་ཟེར། རྒྱ་དཔེ་དང་ཨ་ནི་བོད་དཔེ་དང་རྒྱ་ནག་འགྱུར་དང་དེ་འདྲ་ཡོད་པ་བྱས། ཨ་ནི་དེའི་འོག་ལ་ཡང་བོད་ཀྱི་བྱེ་བྲག་ཏུ་བཤད་པ་ཆེན་མོ། བྱེ་བྲག་ཏུ་བཤད་པ་ཆེན་པོ་ལ་ཡོད་ས་མ་རེད། ད་དེ་བྱེ་བྲག་རྟོགས་བྱེད་ཆེན་མོ་ཕལ་ཆེར་འབྲི་དགོས་ཡོད་ས་རེད། དེ་ཕལ་ཆེར་དེ་ཅིག་འདི་རེད། བྱེ་བྲག་རྟོགས་བྱེད་ཆེན་མོ་བྱས། ནི་འདི་འདུལ་བ་ཉེ་སྙིང་གསལ་བ་ཟེར་བྱས། ད་དེ་ནས་མདོ་མྱ་ངན་འདས་ཆེན་བྱས། ཨ་ནི་དགེ་སློང་གི་ཆོས་ཀྱི་མདོ་བྱས་བྱས། ད་གང་ལྟར་དེ་ཡང་འདུལ་བ་དང་འབྲེལ་བའི་ཡིག་ཆ་18་དེ་གི་དཔེ་བསྡུར་བྱས་བྱས། ག་རེ་ཟེར། ད་བསླབ་བྱ་དཔེ་བསྡུར་བྱས་བྱས། ཨ་ནི་བསླབ་བྱའི་གྲངས་ཀ་ག་ཚོད་ཡོད་པ་དེ་དེ་བཀོད་བཞག་པ་དེ་རེད། ད་དེ་ངས་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་གཞི་ཐམས་ཅད་ཡོད་ནའི་གི་ཡང་བསླབ་བྱའི་གྲངས་ཀ་ཁ་ཤས་ང་ཚོ་ནམ་རྒྱུན་ཕྱག་ལེན་ལ་ཡང་གསུང་སྲོལ་ཡོད་པ་དེ་དང་དེའི་ནང་ལ་བཀོད་བཞག་པ་དེ་ཏོག་ཙམ་མ་འདྲ་བ་ཆགས་བསྡད་འདུག་བྱས་ཙང་འདི་ང་ཚོས་བརྟག་དཔྱད་གནང་དགོས་ཡ་རེད་ཤག་དེ་གཞན་མ་གཏོགས་ད་ལྟ་འདི་གོང་དུ་ཞུས་པའི་མཁས་པ་དེ་ཚོས་ཀྱི་མཛད་བཞག་པའི་གི་ག་རེ་ཞུ་ད། མཁས་པ་དེ་ཚོས་མཛད་བཞག་པའི་ད་མཁས་པ་དེ་ཚོ་ཟེར་ན་འདྲ། གཙོ་བོ་འཇར་པན་གྱི་མཁས་པ་ཧི་ར་ཁ་བ་ཨ་ཀི་ར་ཟེར་དེ་གི་ད་ལྟ་དེ་འདུལ་བའི་ཞིབ་འཇུག་ཟེར་ཕྱག་དཔེ་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཡང་ཡོད་བསྡད་པའི་གི་འདུལ་བའི་ག་རེ་ཟེར་བསླབ་པ་ཞིབ་བསྡུར་བྱས་བཞག་པའི་གི་རེའུ་མིག་དེ་གཞི་བཞག་རོགས་བྱས་ཤིང་དེ་ཡང་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་བ་འདུག་ཟེར་གྱིན། འོ་ལགས་སོ། ད་མདོར་ན་དེ་ལྟ་དེ་འཇར་པན་གྱི་མཁས་པ་ཨ་ཀི་ར་ཟེར་ཡ། ཧི་ར་ཁ་བ་ཨ་ཀི་ར་ཟེར་ཡ་དེ་ཁོ་གསུངས་པ་དང་བྱས་པ་ཡིན་ན། པཱ་ལིའི་གི་འདུལ་བ་དང་བྱས་པ་ཡིན་ན་དགེ་སློང་ལ་ཡང་ཁྱོན་བསྡོམས་ཁྲིམས་227་ཡོད་པ་བྱས། དགེ་སློང་མ་ལ་ཡང་311་ཡོད་པ་བྱས། རྒྱ་ནག་གི་ཆོས་སྲུང་པའི་སྡེ་པ་དང་བྱས་པ་ཡིན་ན། དགེ་སློང་ལ་ཡང་ཁྱོན་བསྡོམས་ཁྲིམས་250་ཡོད་པ་བྱས། དགེ་སློང་མ་ལ་ཡང་384་ཡོད་པ་བྱས། ད་ང་རང་ཚོ་གཞི་ཐམས་ཅད་ཡོད་ན་ལ་ཡང་ཡོངས་གྲགས་ལྟར་བྱས་པ་ཡིན་ན་དགེ་སློང་ལ་ཡང་253་ཡོད་པ་བྱས། དགེ་སློང་མ་ལ་ཡང་364་ཡོད་པ་བྱས། དེ་ངས་སྣོན་པ་བརྒྱབ་པ་ཡིན། གཞི་ཐམས་ཅད་ཡོད་ན་དེ་ངས་སྣོན་པ་བརྒྱབ་པ་ཡིན། གཞན་དག་དེ་ཁོང་གིས་གསུངས་རེད། ཨ་ནི་ད་ནང་བཞིན་མཁས་པ་ཁོང་ག་རེ་གསུངས་འདུག་ཟེར་ན། འདུལ་བ་གཞན་དག་གི་ནང་ལོགས་ལ་ཡང་བསླབ་བྱའི་གྲངས་ཏོག་ཙམ་མི་འདྲ་བར་ཡོང་བསྡད་འདུག་ཡིན་ན་ཡང་ཕམ་པ་དང་ལྷག་མ་དང་ཕམ་ལྟུང་དང་ལྟུང་བྱེད་ལ་སོགས་པ་དེ་འདྲའི་གི་བསླབ་བྱ་གལ་ཆེ་བ་དེ་གི་དེ་ཚང་མ་ལོ་འདུལ་བ་ཐམས་ཅད་མཐུན་པོ་ཞེ་དྲག་འདུག་དེ་ནས་འདི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། འདུལ་བསླབ་པ་འདི་གི་དེ་ཚང་མ་ལོ་གདོད་མའི་གི་ནང་བསྟན་གྱི་དུས་རབས་ནས་ཐག་ཆོད་ཟིན་པའམ་གཏན་ལ་ཕབ་ཟིན་པ་ཅིག་ཡིན་པ་དེ་གསལ་པོ་སྟོན་གྱི་ཡོད་རེད་བསམ་དྲན་གྱི་འདུག་ཅེས་ཁོང་གིས་དེ་འདྲ་གསུངས་ཤག་དེ་ནས་ད་དེ་ལ་ཡང་ངས་སྣོན་པ་རུ་ག་རེ་རྒྱག་ཡོད་ཟེར་ན། ད་ནམ་རྒྱུན་ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་ཆོས་རྗེ་ས་པཎ་གྱི་སྡོམ་གསུམ་རབ་དབྱེ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དང་པོར་སྡོམ་པ་ལེན་པ་དང་། བར་དུ་བསྲུང་དང་ཕྱིར་བཅོས་དང་། སོ་སོར་ཐར་པ་འདོན་པ་དང་། ཐ་མ་སྡོམ་པ་གཏོང་བའི་ཚུལ། སྡེ་པ་ཐམས་ཅད་མི་མཚུངས་པས། གཅིག་གིས་བཀག་པ་གཅིག་ལ་སྣང་གསུངས་འདུག་ག་ག་རེ་གསུངས་ཡོད་རེད་ཟེར་ན། ད་སྡེ་པ་18་ཀྱི་ནང་ལོགས་ལ་ཡ། སྡེ་པ་18་ཀྱི་འདུལ་བའི་ནང་ལོགས་ལ་དང་པོ་སྡོམ་པ་ལེན་སྟངས་ཡིན་ན་རེད། བར་དུ་སྡོམ་པ་སྲུང་སྟངས་ཡིན་ན་རེད། ད་ནང་བཞིན་ཕྱིར་བཅོས་སྡོམ་པ་དེ་ལ་ཡ་ཉེས་པ་རུ་བྱུང་བ་ཡིན་ན་ཕྱིར་བཅོས་བྱེད་སྟངས་ཡིན་ན་རེད། ད་ནང་བཞིན་སོ་སོ་ཐར་པའི་གི་མདོ་འདོན་སྟངས་ཡིན་ན་རེད། ད་ནང་བཞིན་ཐ་མ་སྡོམ་པ་གཏོང་ཚུལ་ཡིན་ན་རེད། དེ་གའི་དེ་ཚང་མ་ལོ་སྡེ་པ་ཐམས་ཅད་མི་མཐུན་པ་མ་གཏོགས་མཐུན་པ་གཅིག་ཡང་ཡོད་མ་རེད། ད་ནང་བཞིན་གྱི་གཅིག་ལ་བཀག་བཞག་པ་དེ་གཅིག་ལ་གནང་བཞག་པ་དེ་འདྲས་རེད་ཀྱི་རེད་ཅེས་དེ་འདྲས་ཅིག་ཆོས་རྗེ་ས་པཎ་གྱིས་དེ་འདྲས་གསུངས་ཡོད་རེད་པ། ཡིན་པ་ཡིན་ན་ཡང་ད་ད་ལྟ་ང་རང་ཚོ་ལ་ཡང་ལག་པའི་ནང་ལོགས་ལ་རྙེད་བསྡད་པའི་གི་ག་རེ་རེད། ད་སྡེ་པ་ཁག་གི་འདུལ་བ་དེ་ཚོ་ལ་ཡང་བལྟས་པ་ཡིན་མིན་ན། ཨོ་དེ་འདྲས་རང་ཅིག་ཨ་ཡིན་ན་བསམ་བསམ་འདྲ་པོ་ཅིག་དེ་འདྲས་ཅིག་གི་དོགས་པ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ད་ཡིན་ན་ཡང་སྔར་ཆོས་རྗེ་ས་པཎ་ལ་ཐུགས་ཁག་ཡོད་མ་རེད། ཐུགས་ཁག་མེད་པའི་རྒྱུ་མཚན་ག་རེ་རེད། བོད་བཙན་པོའི་སྐབས་ལ་ཡང་འདུལ་བ་གཞི་ཐམས་ཅད་ཡོད་ན་མ་གཏོགས་པའི་གཞན་དག་བསྒྱུར་ཆོག་གི་མེད་བྱས་བྱས་བཀག་བཞག་པ་རེད་ཟེར་ཅིག་དེ་འདྲ་ཅིག་གི་བཤད་སྲོལ་འདྲ་པོ་ཅིག་ཡོངས་གྲགས་ཡོད་དུ་ཡོད་རེད་པ། ད་དངོས་གནས་དྲང་གནས་དེ་འདྲ་བཀག་ཡོད་དམ་མེད་བརྟག་དཔྱད་བྱེད་ཡ་རེད་པ། ཡིན་ན་ཡང་ད་ང་ཚོའི་ནམ་རྒྱུན་གསུང་རྒྱུན་ལ་ཡང་བོད་བཙན་པོའི་སྐབས་ལ་འདུལ་བ་གཞི་ཐམས་ཅད་ཡོད་ན་མ་གཏོགས་འདུལ་བ་གཞན་དག་བསྒྱུར་ཆོག་གི་མེད་ཅེས་བཀག་བཞག་རེད། ད་གལ་སྲིད་དངོས་གནས་བཀག་བཞག་ཡོད་པ་ཡིན་ན། ད་ང་རང་ཚོ་བཀའ་ཞུ་ཡས་པ་ཡིན་ན་ཟེར་ཡ་མི་འདུག་ད་གང་ལྟར་དེ་ད་ང་རང་ཚོ་བཀའ་འགྱུར་ནང་ལོགས་ལ་གཞི་ཐམས་ཅད་ཡོད་ནའི་འདུལ་བ་མ་གཏོགས་ཕལ་ཆེར་སྡེ་པ་གཞན་དག་གི་འདུལ་བ་ཕལ་ཆེར་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་མཁས་པ་ཚོར་སྡེ་པ་གཞན་དག་གི་འདུལ་བའི་གི་དཔྱད་གཞིའི་ཡིག་ཆ་རག་དཀའ་ལས་ཁག་པོ་ཞེ་པོ་ཆགས། སྡེ་པ་གཞན་དག་གི་འདུལ་བའི་ནང་ག་འདྲས་གསུངས་ཡོད་ག་འདྲས་གསུངས་མེད་ད་དེ་ཚོད་དཔག་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆོས་རྗེ་ས་པཎ་གྱིས་ད་ཕལ་ཆེར་ཅིག་སྔོན་མ་གི་ཅིག་མཁས་པ་སྔ་མ་ཚོའི་གསུང་སྒྲོས་དེ་འདྲས་ཅིག་རྗེས་སུ་འབྲངས་ནས་གསུངས་གནང་བ་མེད་འགྲོ་བསམ་དྲན་འདུག་ད་དེང་སང་ང་རང་ཚོ་འཛམ་བུ་གླིང་འདི་སྤྱི་བཏང་གི་སྐོར་སྔར་དང་མི་འདྲ་བ་ཅིག་ཕན་ཚུན་ཅིག་རིག་གནས་སྤེལ་རེས་བྱེད་ཡག་དུས་ཚོད་ཅིག་སླེབས་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ཅིག་སྐད་རིགས་མང་པོའི་ཐོག་ལ་ཡ་ཅིག་ཞིབ་འཇུག་བྱེད་ཐུབ་ཡག་གི་དེ་འདྲ་ཅིག་གི་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ཡང་ཅིག་སྔོན་གྱི་ཟེར་སྒྲོས་ཙམ་གྱི་རྗེས་སུ་མ་འབྲངས་པ་ང་རང་ཚོའི་གི་སོ་སོའི་ངོས་ནས་ཅིག་ད་སྡེ་པ་སོ་སོའི་གི་ཕྱག་དཔེ་ལ་ཡང་གཟིགས་བྱས་ནས་ཨ་ནི་ཞིབ་འཇུག་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་ངོ་མ་ཡིན་ན་ད་ཅིག་ང་ཚོ་བོད་ལ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་ཡ་དེ་ཁོ་ན་ཅིག་ཚད་མར་འཛིན་བྱས་བསྡད་པ་རེད། ཡིན་ན་ཡང་དོན་ལ་ཡང་ད་ཅིག་ག་རེ་ཞུ་དགོས་རེད། ད་སྡེ་པ་18་ཡིན་ནའང་འདྲ། སྡེ་པ་20་ཡིན་ནའང་འདྲ། ག་རེ་ཡིན་ནའང་དེ་ག་དེ་ཅིག་སྡེ་པ་གཅིག་བདེན་པ་ཡིན། སྡེ་པ་གཅིག་རྫུན་མ་ཡིན་ཟེར་བྱས་ལབ་ཐུབ་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་འདུལ་བ་འོད་ལྡན་དང་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་ནང་ལོགས་ལ་ཡང་སྡེ་པ་18་པོ་ཚང་མ་ལོ་སངས་རྒྱས་ཀྱི་བསྟན་པ་ཡིན་པ་མཚུངས་པ་ཡིན། སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་པ་ཡིན་ཟེར་བྱས་དེ་འདྲས་ཀྱི་ད་གང་ལྟར་གསུང་མང་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་ཡང་ཅིག་ཡང་གནད་འགག་འདྲ་པོ་ཅིག་ཡིན་ས་རེད། སྔོན་མ་ཅིག་སྡེ་པ་18་དེ་ཚོ་འཁྲུག་བྱས་པའི་ཕན་ཚུན་གཅིག་གིས་གཅིག་ལ་ཡང་ཁྱོད་ཆོས་མ་ཡིན་པ་རེད། ང་ཆོས་ཀྱི་ཕྱོགས་སུ་ཕྱོགས་པ་རེད། ག་ཚོད་ང་ཡང་དག་པ་རེད། ཁོ་ཡང་དག་པ་མ་རེད་ཅེས་རྩོད་པ་ཞེ་པོ་ཐུག་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ད་འདི་ང་ཚོ་ཇོ་བོ་རྗེ། ཇོ་བོ་རྗེ་དེ་སངས་རྒྱས་ཀྱི་བསྟན་པ་གྲུ་བཞི་ལམ་དུ་ཁྱེར་ཤེས་པ་ཡིན་བྱས་བྱས་ད་ང་ཚོས་བསྟོད་ར་ཞེ་པོ་བཏང་གི་ཡོད། ཇོ་བོ་རྗེ་དེ་གཞན་དང་མི་འདྲ་བ། ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་གྲུ་བཞི་ལམ་མེ་ཅིག་ཕྱག་ལེན་མཛད་བཞིན་དེ་འདྲ་ཅིག་རེད། གྲུ་བཞི་ལམ་མེ་ཟེར་ཡ་དེ་ད་ནམ་རྒྱུན་འགྲེལ་བཤད་རྒྱག་དུས་ཙང་མང་པོ་ཅིག་གསུང་གི་ཡོད་རེད། དེ་ཡིན་ན་ཡང་འདུག་སེ་བལྟས་བསྡད་པ་ཡིན་ན་གྲུ་བཞི་ལམ་མེ་ཟེར་ཡ་དེ་སྡེ་པ་ལ་ཡང་ཕྱོགས་རིས་མ་གནང་བྱས། ཁོང་གཤིས་ཀ་ཡག་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་སྐབས་དེ་དུས་རྒྱ་གར་ལ་ཡང་ད་སྡེ་པ་གང་ལ་གང་འཚམ་རབ་ཅིག་ལྷག་བསྡད་ཡོད་ས་རེད། བྱས་ཙང་སྡེ་པ་འདི་གི་དེ་ལ་ཁོང་གིས་ཕྱོགས་རིས་གནང་གི་ཡོད། སྡེ་པ་ཐམས་ཅད་ཀྱི་ཕྱག་དཔེ་གཟིགས། སྡེ་པ་ཐམས་ཅད་ཀྱི་ད་གང་ལྟར་ཅིག་སྐྱིད་སྡུག་འདྲ་པོ་དེ་ཁོང་གིས་ལྟ་སྐྱོང་རོགས་གནང་དེ་འདྲ་གནང་བསྡད་ཡོད་པ་ཡིན་དུས་སྡེ་པ་ཐམས་ཅད་ཀྱི་གོང་ལ་ཡང་གུས་ཞབས་གནང་གི་ཡོད་རེད། དེ་འདྲ་ཟེར་གི་འདུག་བྱས་ཙང་འདིའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཞུ་བ་ད། ནམ་རྒྱུན་ཅིག་བཀའ་གདམས་པའི་གསུང་དེ་ཡང་སངས་རྒྱས་ཀྱི་བསྟན་པ་གྲུ་བཞི་ལམ་དུ་ཁྱེར་ཤེས་པ་དགོས་རེད་ཟེར་དེ་ཡང་གཙོ་བོ་ཅིག་ད་བསྟན་པ་རིས་མེད་ཟེར་ན་འདྲ་འདུག་སྡེ་པ་ལ་ཡང་ཕྱོགས་རིས་དུ་མ་བྱས་པ་བྱས་བྱས་ཨ་ནི་ཚང་མ་ལོག་ཅིག་སངས་རྒྱས་ཀྱི་བཀའ་ཡིན་པ་ཟེར་ན་འདྲ་འདུག་ད་ག་ནང་བཞིན་ཅིག་རྣམ་པར་དག་པ་ཡིན་པ་འདྲ་ཅིག་ངོས་འཛིན་བྱས་དེ་ལ་ཡང་གོ་དགོས་ཡ་འདྲ་ཅིག་ཟེར། མདོར་ན། ང་ཚོའི་གི་ཅིག་སྡེ་པ་སོ་སོའི་ལུགས་ག་རེ་ཡིན་པ་དེ་མགོ་ཅིག་ཚོས་སོང་ན་ཨ་ནི་ལུགས་རང་སོ་སོའི་གི་ཉམས་ལེན་དེ་ཡིན་ན་ཡང་འཁྲུག་མི་འགྲོ་བ་གཙང་མ་ཡོང་ཐུབ་ཡ་རུ་ཅིག་དེ་འདྲའི་ཅིག་ལ་ཡིན་པ་ཡིན་ན་ཡང་ཕན་ཐོགས་རུ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་བསམ་དྲན་འདུག་མདོར་ན་ད་འཇར་པན་གྱི་མཁས་པ་ཁ་ཤས་གསུངས་པ་ཡིན་པ་ན། སངས་རྒྱས་ཀྱི་བཅས་པ་འདི་གཙོ་བོ་དེ་གླེང་གཞི་རེ་རེའི་རྗེས་སུ་བཅས་པ་རེ་བྱུང་བ་རེད་ཟེར་ཅིག་ད་དེ་འདྲ་ཅིག་གི་གསུང་རྒྱུན་རུ་འབྱོར་བ། དང་པོ་གནས་ཚུལ་ཅིག་བྱུང་། གནས་ཚུལ་བྱུང་བ་དེ་ལ་བརྟེན་ནས་སངས་རྒྱས་ཀྱི་བཅས་པ་ཅིག་མཛད་པ་རེད་ཅིག་དེ་འདྲའི་རུ་ཅིག་སངས་རྒྱས་ཀྱི་བཅས་པ་མཛད་སྟངས་རུ་དེ་འདྲ་ཅིག་མཛད་པ་རེད། དེ་འདྲ་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོའི་གི་འདུལ་བའི་གླེང་གཞིའམ་ད་གླེང་གཞི་ཟེར་དུས་ཙང་གནས་ཚུལ་བྱུང་སྟངས་དེར་བལྟ་ཡོང་དུས་ཙང་དང་པོ་ངས་ནི་བཅས་པ་དེ་མཛད་དགོས་ཡག་གི་གནས་ཚུལ་ག་རེ་བྱུང་ཡིན་པ་རེད་པ། རྒྱུ་རྐྱེན་གང་ཞིག་ལ་བརྟེན་ནས་བཅས་པ་མཛད་པ་ཡིན་པ་དེའི་གི་སྐོར་དེ་ལ་ང་ཚོས་ཞིབ་ཕྲ་བྱས་ནས་བལྟ་ཡོང་དུས་ཙང་ནས། དེ་ལ་བརྟེན་ནས་ང་ཚོས་ག་རེ་མགོ་ཚོས་ཡོང་གི་ཡོད་རེད་ཟེར་ན་སྐབས་དེ་དུས་ཀྱི་དགེ་འདུན་རྣམས་ཀྱི་དགེ་འདུན་དེ་གི་དེ་ཅིག་གནས་ཁང་དང་ཀུན་དགའ་ར་བ་དེ་ཚོའི་ནང་ལོགས་ལ་འཚོ་བ་སྐྱེལ་བའི་སྐབས་ལ་ཡང་འཚོ་བ་སྐྱེལ་སྟངས་ག་འདྲ་ཡིན་པ། འཚོ་བ་ལ་འགྱུར་ལྡོག་ག་འདྲ་བྱུང་ཡོད་པ། འཚོ་བ་ལ་ཡང་དར་རྒྱས་ག་འདྲ་བྱུང་ཡོད་པ་དེ་ཚོའི་སྐོར་དེ་ང་ཚོས་ཤེས་ཐུབ་པ་རེད། ད་ག་ནང་བཞིན་ང་ཚོས་ལས་ཀྱི་ཆོ་ག་དེ་ཚོ་ལ་བལྟ་ཡོང་དུས་ཙང་ནས། ཡང་དགེ་འདུན་གྱི་འཚོ་བ་ལ་ཡང་དར་རྒྱས་ག་འདྲ་བྱུང་ཡོད་པ། འགྱུར་ལྡོག་ག་རེ་བྱུང་ཡོད་པ་དེ་ང་ཚོས་ཤེས་ཐུབ་པ་རེད། མདོར་ན་སོ་ཐར་གྱི་བཅས་པ་མཛད་པ་དེ་གིས་ག་རེ་ཕན་ཐོགས་བྱུང་ཡོད་རེད་ཟེར་ན། དགེ་འདུན་སྤྱི་ཡི་གི་འཚོ་བ་དེ་སྒྲིག་ལམ་དང་ལྡན་པ་དེ་འདྲ་ཞིག་གི་ཐོག་ནས་འཛིན་སྐྱོང་ཐུབ་ཡག་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་དེ་ཡང་བཅས་པ་ཟེར་ཡག་དེ་ཉི་མ་གཅིག་ལ་ཡ་བཅས་པ་གང་ག་ལོ་དཔེར་ན་ཅིག་253་ཡིན་ན་ག་རེ་ཡིན་ན་དེ་གི་ཚང་མ་ལོ་ཉི་མ་གཅིག་ལ་བཟོས་བཞག་པ་ཅིག་མ་རེད། བཅས་པ་དེ་གི་ག་ལེ་ག་ལེ་བྱས་བྱས་ཨ་ནི་ཁོ་བསགས་བཞག་པ་ཅིག་ཆགས་བསྡད་ཡོད་རེད། དང་པོ་བཅས་པ་ཁ་ཤས་གཅིག་གཉིས་ཅིག་མ་གཏོགས་མེད་པ་ཅིག་དེ་ནས་རིམ་གྱིས་བཅས་པའི་ཡན་ལག་ཆ་ཚང་བ་རུ་བྱུང་བྱས། དེ་ནས་གང་ལྟར་བཅས་པ་ཆ་ཚང་བ་ཅིག་སོ་སོ་ཐར་པའི་མདོ་ཟེར་ཡག་དེ་དང་ང་རང་འདོན་ཡག་ཡོད་བསྡད་པ་དེ་ག་ལེ་ག་ལེ་བྱས་ནས་ཁོ་བསགས་བཞག་རྒྱུ་ཅིག་རེད་མ་གཏོགས་ཉི་མ་གཅིག་ལ་བྱུང་བསྡད་རྒྱུ་ཅིག་མ་རེད། ད་ག་ནང་བཞིན་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཨ་ནི་སངས་རྒྱས་ཀྱིས་ད་ངའི་སྐུ་ཚབ་འདྲ་པོ་དང་ཅིག་མ་འོངས་པའི་གི་བསྟན་པའི་བདག་པོའམ་དབུ་ཁྲིད་འདྲ་པོ་འདི་ཡིན་བྱས་རྗེས་དེ་འདྲས་ཀྱི་བསྐོ་བཞག་འདྲ་པོ་གང་ཡང་གནང་ཡོད་མ་རེད། དེ་གནང་མེད་པ་ཡིན་དུས་ཙང་ནས་དགེ་འདུན་གྱི་དབུ་ཁྲིད་ཐུབ་མཁན་གྱི་དབང་ཚད་ཡོད་མཁན་གྱི་མི་དེ་འདྲ་མི་གཅིག་ཡོད་མ་རེད། དེ་མེད་དུས་གནས་ཚུལ་ག་རེ་བྱུང་གི་རེད་ཟེར་ན། ས་ཆ་གཅིག་ལ་ཡང་དགེ་འདུན་གྱི་སྡེ་གཉིས་ཡོད་པ་ཡིན་ན། ཁོང་གཉིས་གཅིག་གིས་གཅིག་ལ་བརྩི་འཇོག་ཞེ་དྲག་མི་བྱེད། ག་རེ་ཟེར་ན་དགེ་འདུན་གྱི་སྡེ་གཉིས་དེ་དབང་ཆ་འདྲ་མཉམ་འདྲ་པོ་གཅིག་དང་། གནས་ཚད་འདྲ་མཉམ་འདྲ་པོ་ཆགས་བསྡད་ཡོད་པ་ཡིན་དུས་ཙང་གཅིག་གིས་གཅིག་ལ་མི་བརྩི་བྱས་བརྩི་འཇོག་མ་བྱེད་པ་བྱས་རྩོད་པ་ཤོར་ཡག་གི་གནས་ཚུལ་དེ་འདྲ་འབྱུང་གི་ཡོད་རེད། ད་དེ་རྩོད་པ་ཤོར་ཡོང་དུས་ད་དགེ་འདུན་སྡེ་གཉིས་སུ་གྱེས་ཡག་གི་ཉེན་ཁ་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་དགེ་འདུན་མཐུན་པ་ཡོང་ཡག་ལ་ཡང་ག་རེ་དགོས་མཁོ་ཆགས་བསྡད་ཡོད་རེད་ཟེར་ན། དགེ་འདུན་གྱི་ལས་ཀྱི་ཆོ་ག་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལས་ཀྱི་ཆོ་ག་དེ་གིས་དགེ་འདུན་མཐུན་པ་ཡོང་ཡག་ལ་ཕན་ཐོགས་ག་འདྲ་བྱེད་ཐུབ་ཡོད་རེད་ཟེར་ལབ་ན། ལས་ཆོག་བྱེད་པའི་སྐབས་ལ་ལས་ཆོག་ཟེར་ན་མ་ཟེར་ན་དགེ་འདུན་དེ་གི་དེ་ཚང་མ་ཚོགས་འདུ་ཚོགས་བྱས། ཕ་གིར་ཅིག་ལས་ཆོག་ཟེར་ལབ་ཆོ་ག་ལབ་ཡིན་ན་ལམ་སང་ཕ་གིར་འཛོམས་ཅིག་ཅིག་པ་འདོན་པ་འདྲ་འདོན་བསྡད་པའི་སོར་ཅིག་དེ་འདྲ་ཅིག་ང་ཚོ་བསམ་བློའི་ནང་འཁོར་ཡོང་འདུག་ག། ཡིན་ནའི་དངོས་གནས་དྲང་གནས་དང་པོ་ལས་ཆོག་ཟེར་ཡག་དེ་འདི་འདྲ་ཅིག་ཡིན་ས་མ་རེད། ལས་ཆོག་ཟེར་ཡག་དེ་དགེ་སློང་ཚོགས་འདུ་ཚོགས་སྐད་ཆ་བཤད། གྲོས་བསྡུར་བྱས་འདི་འདྲ་བྱེད་ཡག་ཅིག་ལ་ཡ་གོ་དགོས་ཡག་འདྲ་ཅིག་ཡིན་ས་རེད། ད་དེ་ནས་ཡིན་དུས་ད་དགེ་འདུན་དེ་གི་ཚང་མ་ལས་ཆོག་བཟོ་དུས་དགེ་འདུན་ཚང་མ་འཛོམས་དགོས་རེད་པ། ད་དགེ་འདུན་ཚང་མའམ་ད་མཐའ་གཅིག་ཏུ་ཚང་མ་འཛོམས་དགོས་ཡག་ངེས་པ་དེ་ཡོད་མ་རེད། དེ་ཡིན་ན་ཡང་ད་ཁོ་ཅིག་ཚང་མ་འཛོམས་དགོས་ཡག་བྱུང་བ་ཡིན་ན་ཁོ་ཚང་མ་འཛོམས་ཆོག་གི་རེད། ཚང་མ་འཛོམས་བྱས་ཨ་ནི་ཐུན་མོང་གི་ཐག་གཅོད་བྱེད་ཆོག་ཐུན་མོང་གི་ཐག་གཅོད་བྱེད་དགོས་རེད། ད་ནམ་རྒྱུན་འདུལ་བའི་ལུགས་སྲོལ་ལ་ཡང་དགེ་སློང་གཅིག་གིས་ཁས་ལེན་མ་བྱས་ན་ཡང་དེ་ཐག་བཅད་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ཀྱི་ཐུན་མོང་གི་ཐག་གཅོད་བྱེད་ཡག་གི་གོ་སྐབས་འདི་ཨ་ནི་དགེ་འདུན་ཚོགས་པའི་སྐབས་ལ་ཡོང་ཐུབ་ཀྱི་ཡོད་པ་ཡིན་དུས་ཨ་ནི་དགེ་སློང་གི་ལས་ཆོག་ལ་བརྟེན་ནས་དགེ་འདུན་མཐུན་པ་ཡོང་ཡག་ལ་ཁོ་ཕན་ཐོགས་ཆེན་པོ་ཞིག་ད་ཡོང་བསྡད་ཡོད་རེད། དེ་རེད། ད་གཤམ་ལ་ཡང་ག་རེ་ཞུ་ཡག་ཡིན་ཟེར་ན། དགེ་འདུན་གྱི་སྡེ་གི་དབུ་ཁྲིད་མཁན་གྱི་དབང་ཚད་དེ་སུ་ལ་ཡོད་རེད་ཟེར་དེའི་སྐོར་དེ་རོབ་ཙམ་ཞུས་ན་བསམ་དྲན་སོང་། དགེ་འདུན་གྱི་སྡེ་ཡོད་རེད་པ། ད་གདོད་མའི་གི་ནང་བསྟན་གྱི་དགེ་འདུན་གྱི་སྡེ་དེ་གི་དབུ་ཁྲིད་འདྲ་པོ་འགོ་ཁྲིད་འདྲ་པོ་དེ་དབང་ཚད་འདྲ་པོ་དབང་ཆ་འདྲ་པོ་དེ་སུ་ལ་ཡོད་རེད་ཟེར། ད་དེ་ལ་ཡང་རྒྱ་གར་གྱི་མཁས་པ་གོ་ཡལ་དེ་ཨེས་ཨར་གོ་ཡལ་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ། སངས་རྒྱས་དེ་དགེ་འདུན་གྱི་དབུ་ཁྲིད་འམ། ད་ཅིག་དགེ་འདུན་གྱི་ད་ཁོ་རང་གཙོ་བོ་འདྲ་པོ་དེ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ངོས་འཛིན་བྱེད་ཀྱི་ཡོད་པའི་དཔང་རྟགས་ག་རེ་ཡོད་རེད་ལབ་པ་ཡིན་ན། དགེ་འདུན་གྱི་སྡེ་ལ་ཡང་ཞུགས་ཆོག་ཡག་གི་ཞུགས་པར་བྱས་པ་ལ་ཡང་ཐོག་མའི་ཆ་རྐྱེན་ཨང་ཀི་དང་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དཀོན་མཆོག་གསུམ་སྐྱབས་སུ་འགྲོ། དཀོན་མཆོག་གསུམ་སྐྱབས་སུ་མ་འགྲོ་ན་དགེ་འདུན་གྱི་སྡེ་ལ་ཞུགས་ཆོག་ཡོད་མ་རེད། དཀོན་མཆོག་གསུམ་སྐྱབས་སུ་ཕྱིན་ནས་ཨ་ནི་གཞི་ནས་ཅིག་དགེ་འདུན་གྱི་སྡེ་ལ་ཞུགས་ཆོག་ཡག་ཅིག་ཡོང་གི་ཡོད་རེད། ད་དཀོན་མཆོག་གསུམ་སྐྱབས་སུ་འགྲོ་དགོས་དུས་ཙང་ན་སངས་རྒྱས་ལ་སྐྱབས་སུ་འགྲོ་དགོས། སངས་རྒྱས་ལ་སྟོན་པའི་འདུ་ཤེས་བཟུང་དགོས། དེ་བཟུང་དགོས་དུས་ཙང་ན་རང་བཞིན་གྱིས་ཨ་ནི་སངས་རྒྱས་དེ་ད་དགེ་འདུན་གྱི་སྡེ་གི་དབུ་ཁྲིད་འདྲ་པོ་ཅིག་ཡིན་པ་དེ་ང་ཚོས་ཤེས་ཐུབ་པ་རེད། ཡིན་ན་ཡང་། སྐབས་དེ་དུས་ཀྱི་ད་རྒྱ་གར་གྱི་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད་པ། དེ་ཚོའི་གི་དབུ་ཁྲིད་གཞན་དག་ཚོའི་གི་དབུ་ཁྲིད་གཞན་དག་ཚོ་ལ་ང་ཚོས་ཅིག་བལྟས་པ་ཡིན་ན། དབུ་ཁྲིད་གཞན་དག་ཚོ་དང་སངས་རྒྱས་བར་དུ་ལ་ཡ་ཅིག་ཁྱད་པར་དུ་ག་རེ་ཡོད་རེད་ཟེར་ན། དབུ་ཁྲིད་གཞན་དག་དེ་གི་དེ་ཕྱོགས་གཅིག་ནས་ད་ཆོས་ལུགས་འམ་གྲུབ་མཐའ་སོ་སོའི་གི་བླ་ན་མེད་པའི་དབུ་ཁྲིད་ཡིན་པ་ཙམ་དུ་མ་ཟད་པའི་གི་རང་རང་སོ་སོའི་དགེ་འདུན་འམ་སངྒ་འམ་ཡང་ན་ཚོགས་པ་དེ་གི་ཅིག་འཚོ་བ་ཇི་ལྟར་སྐྱེལ་ལུགས་རེད་པ། བླང་དོར་ཇི་ལྟར་ཅིག་བྱེད་ལུགས་ཀྱི་སྒྲིག་ཁྲིམས་གཏན་འབེབས་བྱེད་མཁན་དང་དབང་སྒྱུར་བྱེད་མཁན་དེ་ཡང་ད་རང་རང་སོ་སོའི་གི་སྟོན་པ་དེ་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་རང་རང་སོ་སོའི་གི་སྟོན་པ་དེ་གིས་མ་འོངས་པ་ལ་ཁོ་རང་གི་རྒྱུན་འཛིན་འམ་ཁོ་རང་གི་སྐུ་ཚབ་སུ་ཡིན་པ་དེ་གཏན་འབེབས་བྱེད་མཁན་ཀྱང་ཨ་ནི་སྟོན་པ་དེ་གིས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་སྐབས་འདི་ལ་ཡ་རྒྱ་གར་གྱི་ཆོས་ལུགས་ཚང་མའི་ནང་ལོགས་ལ་ལུགས་སྲོལ་དེ་འདྲ་ཅིག་ཡོད་པ་ཡིན་དུས། སངས་རྒྱས་ཀྱི་རྗེས་འཇུག་དགེ་འདུན་དེ་ཚོ་དང་ད་ག་ནང་བཞིན་དགེ་འདུན་མ་ཡིན་པའི་ཅིག་ཕྱི་ལོགས་ཀྱི་མི་དེ་ཚོ་ཡིན་པ་ན་ཡང་སངས་རྒྱས་ཀྱི་སྐུ་ཚབ་སུ་རེད་ཟེར་བྱས་དེ་འདྲའི་གི་སྐོར་ལ་ཡང་དྲི་བ་ལེན་མཁན་དེ་འདྲ་བྱུང་ཡོད་རེད། ཁོ་ག་རེ་ཟེར་ན་ད་སྐབས་དེ་དུས་ད་ཆོས་ལུགས་གཞན་དག་ཚང་མ་ལོག་གི་རང་སོ་སོའི་གི་སྟོན་པའི་སྐུ་ཚབ་བཞག་ལུགས་སྲོལ་ཡོད་པ་ཡིན་ཙང་། ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་སྟོན་པའི་སྐུ་ཚབ་སུ་རེད་བྱས་བྱས་དེ་འདྲའི་སྐད་ཆ་དྲི་མཁན་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་ང་ཚོས་འདས་ལོ་རྒྱུས་ལ་ཅིག་བལྟས་པ་ཡིན་ན་སངས་རྒྱས་དང་ལྷས་སྦྱིན་ཡོད་རེད་པ། ད་ང་ཚོས་བདུད་རེད་ལབ་དུས་བདུད་ལྷས་སྦྱིན་ལབ་རེད། ད་བདུད་ལབ་དུས་སྔོན་མ་ང་ཆུང་ཆུང་སྐབས་བདུད་ལྷས་སྦྱིན་ལབ་དུས་དངོས་གནས་ཁ་ན་བདུད་ཡིན་གྱི་རེད་བསམ་དྲན་གྱི་ཡོད། བདུད་འདྲ་པོ་འདྲེ་འདྲ་པོ་ཅིག་ཡིན་གྱི་རེད་མ་གཏོགས་མི་དེ་ཡིན་གྱི་རེད་བསམ་མ་སོང་། རྗེས་མ་ལྟ་ཡ་ཁོ་མི་རེད་དོ། མི་ཡིན་པའི་ནང་ན་སངས་རྒྱས་ཀྱི་སྐུ་མཆེད་རེད། བྱས་ཙང་ང་ཚོས་ནམ་རྒྱུན་བདུད་ལྷས་སྦྱིན་ལབ་དེ་གི་ཡང་བདུད་དེ་མཚམས་མཚམས་དེ་མི་མ་ཡིན་པ་འདྲ་ཅིག་ལ་གོ་འགྲོ། དེ་འདྲ་རེད། ཁོ་མི་རེད། མིའི་ནང་ན་ཀྱང་སངས་རྒྱས་ཀྱི་སྐུ་མཆེད་རེད། སངས་རྒྱས་ཀྱི་ཨ་ཁུ་གི་བུ་ཡིན་ས་ཡོད། ད་གང་ལྟར་སངས་རྒྱས་དང་ལྷས་སྦྱིན་བར་ལ་མི་མཐུན་པ་ཆེན་པོ་བྱུང་། མི་མཐུན་པ་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་། ལྷས་སྦྱིན་གྱི་རེ་བ་ལ་ག་རེ་ཡོད་ཟེར་ན་ཁོ་རང་སངས་རྒྱས་ཀྱི་སྐུ་ཚབ་ཏུ་བཞག་རོགས་བྱས་ན་བསམ། སངས་རྒྱས་ཀྱི་སྐུ་ཚབ་བཞག་རོགས་བྱེད། ད་ང་སངས་རྒྱས་ཀྱི་ཚབ་ལ་བཞག་རོགས་བྱས་ན་བསམ་ཡག་གི་རེ་བ་ཅིག་ཁོ་རང་ལ་ཡོད་བསྡད་པ་ཡིན། ཡིན་ན་ཡང་ད་དེ་ཡོད་པ་ཙམ་དུ་མ་ཟད་ཁོ་གི་ཁོ་རང་རང་གི་ཁ་གསང་ནས་སངས་རྒྱས་ལ་ཞུས་འདུག་བ། ཁྱེད་ཀྱི་སློབ་མ་དེ་ཚོ་ང་ལ་གནང་ཞུ། ངས་བདག་པོ་རྒྱག་པ། དེ་འདྲ་ཞུས་འདུག་བ། ཡིན་ན་དེ་སངས་རྒྱས་ཀྱིས་ཞལ་བཞེས་གནང་ཡོང་འགྲིག་གི་མ་རེད། སྐབས་དེ་དུས་སངས་རྒྱས་ཀྱི་དགེ་འདུན་སློབ་མ་དེ་ཚོ་ལྷས་སྦྱིན་ལ་ཡང་མ་གནང་བ་བྱས། ཁོ་རང་སྐུ་མཆེད་ལྷས་སྦྱིན་ལ་མ་གནང་བ་བྱས། མ་གནང་བ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་དགེ་འདུན་གྱི་སྡེ་དེ་དམངས་གཙོའི་འགྲོ་སྟངས་དང་མཐུན་པའི་གི་ལམ་སྲོལ་ཅིག་ལ་ཕེབས་ཀྱི་ཡོད་པ་དེ་ཕལ་ཆེར་གསལ་པོ་ཆགས་ཡོང་གི་ཡོད་རེད། ག་རེ་ཟེར་ན་ད་དམངས་གཙོའི་འགྲོ་སྟངས་མིན་ན་ནམ་རྒྱུན་རྒྱལ་པོའི་རིང་ལུགས་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་གི་སྐུ་མཆེད་འདྲ་པོ་དང་ཁོ་རང་གི་དེ་ཅིག་ག་རེ་འབྲེལ་ཡོད་འདྲ་པོ་ཅིག་ལ་མར་གནང་བཞག་ད་ཁྱོད་རང་བདག་པོ་རྒྱོབས། ད་དམངས་གཙོའི་འགྲོ་སྟངས་ཡིན་པ་ཡིན་དུས་ཙང་ད་དེ་གང་ཟག་གི་དབང་སྒྱུར་མ་ཡིན་པ། གཙོ་བོ་དེ་སྤྱིའི་དབང་སྒྱུར་རེད། མང་ཚོགས་ཀྱི་དབང་སྒྱུར་རུ་བྱེད་དགོས་ཡོད་པ་ཡིན་དུས་ཙང་ནས་ལྷས་སྦྱིན་ལ་མ་གནང་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་གོ་དགོས་ཡོད་ཟེར། ད་ག་ནང་བཞིན་གྱི་རྒྱ་གར་མཁས་པ་དེ་ག་རེ་གསུངས་ཡོད་རེད་ཟེར་ན་སངས་རྒྱས་ཀྱི་སྟོན་པ་ཟེར་ཡ་དེ་མཐར་ཐུག་གི་གནས་ལུགས་ག་རེ་ཡིན་པ། མཐར་ཐུག་གི་ལམ་ཁ་ག་རེ་ཡིན་པ་དེ་མར་ལམ་སྟོན་གནང་མཁན་དེ་ཙམ་ཞིག་ལ་ཡང་སྟོན་པ་གོ་དགོས་རེད་མ་གཏོགས་གཞན་ཅིག་སྟོན་པ་ཟེར་ཡ་དེ་དགེ་འདུན་དེ་གི་དེ་ལ་ཡང་མར་བཀའ་གནང་མཁན་འདྲ་པོ་ཅིག་རེད་པ། དགེ་འདུན་དེ་གི་དེ་ལ་ཡང་ཅིག་མར་དབང་སྒྱུར་བྱེད་མཁན་འདྲ་པོ་དེ་འདྲ་ཅིག་ལ་ཡང་གོ་བ་ལེན་རྒྱུ་ཡོད་མ་རེད་ཅེས་བྱས་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་ལ་བརྟེན་ནས་དགེ་འདུན་གྱི་སྡེ་དེ་སྐབས་དེ་དུས་ས་ནས་དམངས་གཙོའི་འགྲོ་སྟངས་དང་མཐུན་པ་ཅིག་ཡིན་པ་ཅིག་ཁོ་ང་ཚོས་གསལ་པོ་ཞིག་ཤེས་ཐུབ་པ་རེད། ད་ག་ནང་བཞིན་གྱི་སངས་རྒྱས་ཀྱིས་དགེ་སློང་དེ་ཚོ་ལ་ཡང་བདག་ཉིད་བདག་གི་མགོན་བྱེད་དགོས་རེད། ད་ག་ནང་བཞིན་དམ་པའི་ཆོས་ལ་སྐྱབས་སུ་འཛིན་དགོས་རེད་ཅེས་གསུངས་པ་མ་གཏོགས་པའི་གི་ད་ཅིག་ཕྱི་ལོགས་དུ་བ་ཅིག་ལ་ཡང་སངས་རྒྱས་ཀྱི་སྐུ་ཚབ་འདྲ་པོ་ཅིག་ལ་ཡང་ཨ་ནི་སྐྱབས་སུ་འགྲོ་དགོས་རེད་ཟེར་རོ། དེ་འདྲས་གསུངས་ཡོད་མ་རེད།